མ་འོངས་གསུང་ཆོས་ཐོག་ཆེན་བསྟན་པའི་མགོན། རྡོ་རྗེ་འཛིན་པ་ངག་དབང་ནས། དཀོན་མཆོག་གསུམ་གྱི་རྩ་བ་བླ་མ་རྣམས་ལ་མཆོད་པར་འབུལ། ཨོཾ་ཨཱཿཧཱུྃ། ཞབས་བསིལ་རོ་བརྒྱ་ལྡན་པའི་ཡུལ་འགྲོ་བ། ལེགས་བྱས་འདི་ནི་རྒྱལ་བ་སྲས་བཅས་ཀྱིས། དད་པ་ཕུལ་བས་འགྲོ་བ་འདི་དག་གི། འབྱུང་ལྡན་ཏིང་འཛིན་ས་ལ་གཤེགས་པར་ཤོག། གོང་དུ་བཤད་པའི་ཚེ་རབས་ཐམས་ཅད་དཀོན་མཆོག་གསུམ་དུ་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཁྱེན་པ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། དེ་རིང་གི་ལས་རིམ་དང་པོ་ཞུ་ཡ་ཡིན། ཚོགས་འདུ་དབུ་འཛུགས། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་ལས་རིམ་གཉིས་པ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ་ཡིན། དེ་རིང་གི་ལས་རིམ་གསུམ་པ། ཚོགས་གཙོའི་ཚོགས་འདུ་དབུ་འཛུགས་ཀྱི་གཏམ་བཤད་ཞུ་ཡ་ཡིན། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་ཡོངས་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་ཕེབས་པའི་དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་བློན་རྣམ་པ། དཔལ་ལྡན་ཚོགས་གཙོ་གཞོན་པ་མཆོག་དང་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚང་མ་ལ་ཡང་ཐོག་མར་ཚོགས་གཙོའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་མཁྱེན་གསལ་ལྟར་དུ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ལོ་གཅིག་ལ་ཐེངས་གཉིས་ཚོགས་ཀྱི་ཡོད་རེད། ད་ཕྱི་ཟླ་3པ་དེ་ང་ཚོ་སྔོན་རྩིས་གྲོས་ཚོགས། ཨ་ནི་ཕྱི་ཟླ་9པ་དེ་ལས་བསྡོམས་གྲོས་ཚོགས་ཟེར་ནས། ད་ལྟ་ང་ཚོ་ད་ལས་བསྡོམས་གྲོས་ཚོགས་ཚོགས་ཡ་དུས་ཚོད་འཁེལ་བསྡད་རེད། གཙོ་བོ་དེ་ད་ང་ཚོ་ལས་ཉིན་མང་ཆེ་དེ་ལྷན་ཁང་ཁག་གི་ལས་བསྡོམས་རྒྱས་པ་དེ་དེ་སྔོན་ལ་ཨ་ནི་སྤྱི་འཐུས་རྒྱུན་ལས་ནས་ཚུར་གནང་ནས། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་དེ་ལ་བསྐྱར་ཞིབ་བྱས་ནས། ཨ་ནི་དེའི་རྗེས་འབྲེལ་གྱི་ཨ་ནི་སྙན་ཐོ་དང་དྲི་བ་ཁག་ཅིག་ཕེབས་ཡོང་གི་རེད། ཨ་ནི་ད་ག་ནང་བཞིན་གྱི་ལྷན་ཁང་སོ་སོའི་ངོས་ནས་ལས་བསྡོམས་བསྡུས་པ་ཐད་ཀར་གྲོས་ཚོགས་ནང་ལོགས་ལ་སྙན་སྒྲོན་ཞུ་ཡག་གི་གནས་སྟངས་ཀྱི་ཐོག་ནས། ཨ་ནི་ང་ཚོ་དེ་རིང་གི་གྲོས་ཚོགས་ད་དེ་རིང་ནས་ཕྱི་ཟླ་9པའི་གི་ཕྱི་ཚེས་10ནས་ཕྱི་ཚེས་18བར་དུ་ལས་ཉིན་བརྒྱད་བྱུང་བའི་རིང་ལ། ད་ལས་ཉིན་མང་བ་དེ་ང་ཚོ་ལས་བསྡོམས་ཀྱི་གྲོས་ཚོགས་ཐོག་ལ་ཕུལ་དགོས་ཡག་གི་གནས་སྟངས་འདུག་སེ་ཆགས་བསྡད་རེད། ཨ་ནི་སྤྱི་ཡོངས་ཀྱི་ད་ཆབ་སྲིད་ཀྱི་གནས་སྟངས་ཐོག་ལས་ད་ཉེ་སྔོན་ཕྱི་ཟླ་9པའི་ཚེས་2ལ་ཡོངས་ཁྱབ་ཀྱི་བཀའ་ཤག་གི་གསུང་བཤད་རེད། ཨ་ནི་ད་ག་ནང་བཞིན་གྱི་གྲོས་ཚོགས་ཀྱི་གསུང་བཤད་རེད། དེའི་ནང་ལོགས་ལ་རྒྱལ་སྤྱིའི་གི་གནས་སྟངས། ད་ག་ནང་བཞིན་བོད་ནང་གི་གནས་སྟངས། ལྷག་པར་དུ་ད་ང་ཚོ་ལོ་འདིའི་ནང་ལོགས་ལ་ལས་དོན་ཆབ་སྲིད་ཀྱི་ལས་དོན་རེད། འཛིན་སྐྱོང་གི་ལས་དོན་རེད། གལ་ཆེ་བ་བྱུང་ཡོད་པ་དེ་གསུང་བཤད་ཁག་ནང་ལོགས་ལ་གསལ་པོ་གསལ་བསྡད་རེད། མང་བ་ད་དེའི་ཐོག་ནས་མཁྱེན་གྱི་རེད། ད་ངས་ཚིག་ཁ་ཤས་ཤིག་བསྐྱར་ལྡབ་བྱས་ནས་ཞུ་ན་བསམ་སོང་། དེ་ཡིན་དུས་ད་ང་ཚོ་ཕྱི་ཟླ་7པའི་ནང་ལོགས་ལ་ད་ང་ཚོ་བོད་ཀྱི་ཆོས་ཚོགས་ཐེངས་15པ་དེ་ཚོགས་རེད། ཨ་ནི་སྐབས་དེ་དུས་དབུ་ཁྲིད་བླ་ཆེན་ཁག་རེད། སྐུ་ཚབ་ཁག་རེད། ཨ་ནི་ཚོགས་བཅར་བ་ད་150ལྷག་དེ་འདྲ་བྱས་ནས་མཉམ་ཞུགས་བྱས། ཨ་ནི་སྐབས་དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསེར་ཞལ་མཇལ་རྒྱུ་བྱུང་བ་དང་། ལྷག་པར་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་དབང་སྐུ་ཕྲེང་རིམ་པ་རྒྱུན་མཐུད་ནས་ཕེབས་ཡག་གི་ད་ཞལ་བཞེས་བཀའ་དྲིན་བཟང་པོ་ཅིག་བསྐྱངས་ཡོད་རེད། ཨ་ནི་སྐབས་དེ་དུས་ཆོས་བརྒྱུད་རིས་སུ་མ་ཆད་པའི་དབུ་ཁྲིད་བླ་ཆེན་ཁག་དང་སྐུ་ཚབ་ཚོགས་བཅར་བ་ཚང་མ་གི་ཐོག་ནས། ཨ་ནི་སྤྱི་མོས་ཀྱི་ཐོག་ནས་རྒྱབ་སྐྱོར་གྱི་གྲོས་ཆོད་བཞག་ཡ། ཨ་ནི་ཆོས་ཚོགས་ཀྱི་མཇུག་ལ་ཡང་དམིགས་བསལ་ད་གྲོས་ཆོད་ཟུར་ཅན་དོན་ཚན་བཞི་ཅན་གྱི་དེ་འདྲ་བཞག་ནས། མདོར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གང་ཡིན་པ་དེའི་ཐོག་ནས་ཨ་ནི་ང་ཚོ་ཤར་བསྐྱོད་ཞུ་ཡ་གཅིག་དང་། ལྷག་པར་དུ་ཨ་ནི་རྒྱ་ནག་གཞུང་གིས་རྒྱལ་དབང་གི་སྐུ་ཕྲེང་མར་རྒྱུན་ཕེབས་ཡ་ལ་ཐེ་ཇུས་བྱས་པ་ཡིན་ན། ཨ་ནི་དེ་རྩ་བ་ནས་མོས་མཐུན་མེད་པ་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ངོས་ལེན་མེད་པ། དེ་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ཡིན་ན། ད་ཕྱི་ཟླ་6པའི་ཚེས་6ལ་ཡུ་རོབ་ཀྱི་རྒྱལ་ཁབ་ཁག་བདུན་གྱི་ཐོག་ནས་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་ཐོག་ནས་ནི་རྒྱལ་དབང་སྐུ་ཕྲེང་ཕེབས་ཡ་དེ་བོད་མི་གཅིག་པུའི་གི་ལག་ལ་ཡོད་པ། ནི་གཞན་གྱིས་ཐེ་ཇུས་བྱས་ན་འགྲིག་གི་མེད་པ། ནི་ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཇི་ནི་ཝ་ཚོགས་ཆེན་ཐེངས་59གི་ཚོགས་པའི་སྐབས་སུ་ཟུར་དུ་དབྱིན་ཇི་གི་གཞུང་ཚབ་ཀྱིས་བསྡུ་སྐོང་བྱས་ནས་ཁག་ཅིག་ལྷན་འཛོམས་གནང་བའི་ཐོག་ནས། ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྲེང་ཕེབས་ཡ་དེ་བོད་མི་རང་གི་ཆོས་ཕྱོགས་ཀྱི་བྱེད་སྒོ་གཅིག་རང་རེད། དེ་ལ་ཆབ་སྲིད་ཀྱི་ཐོག་ནས་ཐེ་ཇུས་བྱས་པ་ཡིན་ན། ནི་ཐད་ཀར་ཆོས་དད་རང་དབང་ལ་ཐེ་ཇུས་བྱས་པ་ཆགས་ཀྱི་རེད་ཟེར་ནས། གང་ལྟར་༸སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་རྒྱུན་མཐུད་ནས་ཕེབས་ཡ་དེ་ང་རང་ཚོ་གི་ཆོས་ཕྱོགས་ཀྱི་བྱེད་སྒོ་གཅིག་ཡིན་པ་གཅིག་དང་། ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་དེ་ལ་ངོས་འཛིན་བྱས་ནས། ནི་དེའི་ཐོག་ནས་རྒྱ་ནག་གཞུང་གིས་ཐེ་ཇུས་བྱས་པ་ཡིན་ན་ངོས་ལེན་མེད་པ་གཅིག་དང་། ལྷག་པར་དུ་ནི་ཆོས་དད་རང་དབང་གི་གནས་སྟངས་ཀྱི་ཐོག་ནས་རྒྱལ་སྤྱིའི་གི་ཁྲིམས་ལུགས་དང་འགལ་གྱི་ཡོད་པ་ད་ཡོངས་གྲགས་རིམ་པས་གསལ་པོ་ ཆགས་ཡོང་བའི་གནས་སྟངས་ཆགས་བསྡད་རེད། ནི་དེ་དང་འབྲེལ་ནས་ད་ད་ལོ་ང་ཚོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་གི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་གོ་སྟོན་སྲུང་བརྩི་གནང་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་བརྟན་བཞུགས་བསྟར་འབུལ་ཞུ་ཡ་རེད། ད་ཚོ་ལས་རིམ་མང་པོ་ཅིག་བྱུང་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་ཡང་འབྲེལ་བ་ཡོད་རྒྱུ་མང་པོ་ཅིག་གི་ལས་རིམ་བྱུང་ཡོད་རེད། ཨ་ནི་ང་ཚོ་སྒྲིག་འཛུགས་ཀྱི་ནས་ད་ལྟ་ད་ལས་རིམ་འགྲོ་དང་འགྲོ་བཞིན་པ་ཆགས་ཀྱི་ཡོད་རེད། ཨ་ནི་དེ་དང་འབྲེལ་ནས་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་སྔོན་མ་ང་ཚོ་ལྡི་ལི་ལ་ཐབས་ཇུས་ཀྱི་ཚོགས་འདུ་ཅིག་ཚོགས་པ་རེད། སྐབས་དེ་དུས་ང་ཚོ་ཐག་གཅོད་བྱུང་བ་རེད། ཨ་ནི་དེའི་མཇུག་སྐྱོང་དེ་ད་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་གནང་དགོས་པ་ཡིན་དུས། ཨ་ནི་ང་ཚོ་གྲོས་ཚོགས་འདིའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ང་ཚོ་གྲོས་ཆོད་ཅིག་འཁུར་དགོས་པ་རེད། ད་གྲོས་ཆོད་དེ་སང་ཉིན་ཕེབས་ཡོང་དགོས་པ་རེད། དེའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྲེང་རྒྱུན་མཐུད་ནས་ཕེབས་ཡ་དེ་ཚོ་ང་ཚོ་དམིགས་བསལ་གྱི་ད་བཀའ་དྲིན་ཆེན་པོ་ཡིན་པ་དང་། ཨ་ནི་རྒྱ་ནག་གཙོས་པའི་གི་ད་དེ་ལ་ཆབ་སྲིད་ཀྱི་ཐེ་བྱུས་བྱེད་རིགས་བྱུང་བ་ཡིན་ན། ཨ་ནི་ངོས་ལེན་ནམ་ཡང་མེད་པའི་གི་གྲོས་ཆོད་ཁག་ཅིག་ཕེབས་ཀྱི་ཡོད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ཉེ་ཆར་བོད་རང་སྐྱོང་ལྗོངས་བཙུགས་ནས་ལོ་60་འཁོར་ཟེར་བའི་གི་ད་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དགོས་མཁོ་སྒྲུབ་ཡག་གི་ད་ལས་ཀ་ལས་འགུལ་ཅིག་བརྩམས་ཡོད་རེད། དེ་ཡང་ད་ཀྲུང་དབྱང་གི་ཆབ་སྲིད་ཅུས་ཀྱི་གནད་ཡོད་མི་སྣ་དེ་འདྲས་བོད་རང་སྐྱོང་ལྗོངས་ཟེར་བ་ལ་ཕེབས་ནས། ཨ་ནི་མཛད་སྒོ་དབུ་འཛུགས་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་ཕྱི་ཟླ་8་པའི་ཚེས་20་གི་དགོང་མོ་དེ་ལ་ད་ལྟ་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་གིས་སྐབས་དེ་དུས་གསུང་བཤད་གཏམ་བཤད་གནང་ཡ། དེ་ཚོ་ཐོག་ལ་བལྟས་ཡོང་དུས་ད་རྩ་བའི་ལྷ་སར་ཕེབས་ཡོང་དུས་ནས་བོད་མི་དེ་ཚོ་ལ་དམིགས་བསལ་གྱི་ད་སྐུལ་མ་བྱས་ནས་གང་ལྟར་དམ་དྲག་གི་ཐོག་ནས་ཅིག་དགའ་བསུ་གནང་པ་ཤུགས་ཆེན་པོ་ཞུ་བཅུག་ཡ། དེ་ཡང་རྒྱ་ནག་གི་ད་ཁོ་རང་ཚོ་དགོས་མཁོ་རང་གི་ཐོག་ནས་ཆེད་མངགས་འཁྲབ་སྟོན་གྱི་རྣམ་པ་འདྲ་བོ་ཞིག་དེ་འདྲས་ཞུ་བཅུག་ཡ། ད་ང་ཚོ་ཚང་མས་མཐོང་བསྡད་ཡ་ཅིག་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ལ་ཡིན་ན་དེ་ལ་ཞེ་པོ་ཅིག་དོ་སྣང་དེ་འདྲས་བྱས་ཡོད་མ་རེད། ད་ཁོ་རང་ཚོ་ངོས་ནས་དེ་འདྲའི་འཁྲབ་སྟོན་གྱི་རྣམ་པ་ཅིག་གནང་བསྡད་དེ་ང་ཚོ་མཐོང་བསྡད་ཅིག་ཏུ་ཆགས་བསྡད་རེད། ཨ་ནི་མཛད་སྒོ་རེད། ཨ་ནི་དེའི་རྗེས་འབྲེལ་གྱི་ད་ང་ཚོ་བོད་རང་སྐྱོང་ལྗོངས་ཟེར་བའི་གི་ས་གནས་ཁག་དཔེར་ན་མངའ་རིས། དེ་ནང་བཞིན་གཞིས་ཀ་རྩེ། ལྷོ་ཁ། ནག་ཆུ། ཀོང་པོ་ཉིང་ཁྲི། དེ་ནས་ཆབ་མདོ་ཟེར་ནས་ནི་ཁོ་རང་ཚོ་ཚོགས་ཆུང་ཆ་བགོས་བྱས་ནས་འོང་རིགས་གཅིག་ས་གནས་ལ་ཕེབས་ནས་ཆབ་སྲིད་དྲིལ་བསྒྲགས་གནང་ཡ། ཨ་ནི་ད་ག་ནང་བཞིན་གྱི་དམར་ཤོག་ཚོགས་པའི་ལོ་རྒྱུས་སྒྲོག་སྦྱང་གནང་ཡ། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་གི་སྐད་ཡིག་དེ་བཀོལ་སྤྱོད་ཤུགས་ཆེ་རུ་གཏོང་དགོས་ཡ། ཨ་ནི་མི་རིགས་མཉམ་བསྲེས་ཀྱི་རྣམ་པ་དེ་ཤུགས་ཆེ་རུ་གཏོང་དགོས་ཡ། དེ་འདྲས་ཀྱི་ད་ག་འདྲ་ལམ་སྟོན་དང་བརྒྱུད་སྐུལ་བྱས་ཏེ་དེ་ཚོ་ཐོག་ནས་བལྟས་པ་ཡིན་ན། ཨ་ནི་དུས་རྒྱུན་དུ་ནས་ང་ཚོ་ཞུ་བསྡད་བྱ་དགོས་རེད། ཨ་ནི་བོད་ཀྱི་མི་རིགས་རྩ་མེད་གཏོང་ཡ། ད་ག་ནང་བཞིན་བོད་ཀྱི་རིག་གཞུང་རྩ་མེད་གཏོང་ཡ། ད་ག་ནང་བཞིན་བོད་ཀྱི་སྐད་ཡིག་བཀོལ་སྤྱོད་བྱེད་མ་ཆོག་ཡ། དམ་དྲག་དེ་ཤུགས་ཆེ་རུ་གཏོང་བསྡད་ཡ་གི་གནས་སྟངས་ཅིག་ཏུ་ཆགས་བསྡད་ཡོད་རེད། ད་རྒྱ་ནག་གཞུང་གིས་གཙོ་བོ་འཁྲབ་སྟོན་དེ་བྱེད་དགོས་ཡ་དེ། རྒྱལ་སྤྱིའི་སྤྱི་ཚོགས་ལ་འཁྲབ་སྟོན་བྱེད་དགོས་ཡ་དེ་དུས་རྒྱུན་དུ་ནས་ཁོ་ཚོ་བཤད་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད། བོད་དེ་རྒྱ་ནག་གི་ནང་སྲིད་ཀྱི་གནས་སྟངས་ཆགས་བསྡད་ཡོད། ནི་རྒྱལ་ཁབ་གཞན་གྱིས་དེ་ལ་ཐེ་བྱུས་བྱས་ན་འགྲིག་གི་ཡོད་མ་རེད་ཟེར་ནས་དུས་རྒྱུན་དུ་ད་སྒྲོག་སྦྱང་བྱས་བསྡད་ཀྱི་གནས་སྟངས་ཆགས་བསྡད་རེད། དེ་འདྲ་གི་ཐོག་ནས་ད་ང་ཚོ་ངོས་ནས་རྒྱལ་སྤྱིའི་བོད་དེ་རྒྱ་ནག་ནང་གི་གནད་དོན་མ་ཡིན་པ། རྒྱལ་སྤྱིའི་གི་གནད་དོན་ཡིན་པ། རྒྱལ་སྤྱིའི་གི་ཐོག་ནས་དེ་ལ་རྒྱབ་སྐྱོར་དང་དོ་སྣང་བྱེད་དགོས་ཡོད་པ་དེ་ཤུགས་ཆེ་བསྟན་ཐུབ་དགོས་ཡ་དེ་ང་ཚོ་གལ་ཆེ་ཆགས་བསྡད་འདུག་ད་ངས་དུ་གོང་དུ་ཞུས་མ་ཐག་པ་དེ་རེད། སྐྱབས་མགོན་རིན་པོ་ཆེ་ཡང་སྲིད་ཕེབས་ཡག་གི་ཐོག་ལ་རྒྱ་ནག་གཞུང་གིས་རྒྱ་ནག་ནང་ལོགས་ལ་འཁྲུག་དགོས་པ། ནི་ད་ག་ནང་བཞིན་གྱི་ཀྲུང་དབྱང་ལ་ཆོག་མཆན་ཞུ་དགོས་པ། ཨ་ནི་ཞལ་ཐང་དེ་ཡང་གསེར་བུམ་དཀྲུག་འདོན་གྱི་ཐོག་ནས་ཡོང་དགོས་ཡ་དེ་འདྲ་བཤད་བསྡད་ཡོད་རེད། ད་དེ་ང་ཚོ་དེང་སང་གནས་བབ་ཀྱི་ཐོག་ནས་ད་རྩ་བའི་རྒྱ་ནག་གི་ཁོ་རང་ཚོ་ཆོས་ཁས་མི་ལེན་པའི་སྲིད་གཞུང་ཆགས་བསྡད་རེད། ལྷག་པར་དུ་བོད་བརྒྱུད་ནང་བསྟན་ལ་ད་ཉམས་ཆག་ཚད་མེད་བཏང་མཁན་གྱི་ད་ཧ་ལས་པའི་གི་ད་ནག་ཉེས་ཅིག་ཟེར་ན་འགྲིག་གི་རེད། དེ་འདྲས་ཀྱི་གནས་སྟངས་ཅིག་གི་ཐོག་ནས་ད་བོད་ཀྱི་ནང་བསྟན་འཛིན་སྐྱོང་བྱེད་མཁན་ཅིག་གི་ཡང་སྲིད་རྩད་གཅོད་བྱེད་གི་ཡིན་ཟེར་ནས་ཐེ་བྱུས་བྱེད་གི་ཡིན་ཟེར་ནས་ལག་པ་བརྐྱང་དགོས་པ་རེད། དེ་ཡིན་དུས་རྒྱལ་སྤྱིའི་ནང་ལོགས་ལ་ཡང་དེ་བརྐྱངས་ན་འགྲིག་གི་མ་རེད་ཟེར་ནས་ད་དགག་པ་རྒྱག་མཁན་ཕེབས་ཡོང་གི་ཡོད་རེད་པ། དེ་ཡིན་དུས་རྒྱལ་སྤྱིའི་སྤྱི་ཚོགས་དང་འབྲེལ་བ་ཆགས་ཀྱི་ཡོད་པ་དེ་གསལ་པོ་ཆགས་སོང་། ད་ག་ནང་བཞིན་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཡིན་ན་ཡང་ད་ང་ཚོ་ཉེ་ཆར་སྤྱི་འཐུས་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་གི་ད་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་9་པ་དེ་ཉེ་ཆར་ཀྲོ་ཀི་ཡོ་ཚོགས་རེད། སྐབས་དེ་དུས་རྒྱལ་ཁབ་ད་29་ནས་གྲོས་ཚོགས་འཐུས་མི་དངོས་སུ་མཉམ་ཞུགས་གནང་ཡ་དང་། ཨ་ནི་དྲ་རྒྱ་བརྒྱུད་ནས་གསུང་བཤད་གནང་ཡ་དེ་འདྲ་བྱུང་བ་རེད། ཨ་ནི་ཚོགས་བཅར་བ་150་ཡན་མ་དངོས་སུ་ཕ་གིར་བཅར་ནས། ཨ་ནི་གྲོས་ཚོགས་ཀྱི་སྐབས་དེ་དུས་ད་ཉི་ཧོང་གྲོས་ཚོགས་ཀྱི་ཚོགས་ཁང་ར་བའི་ནང་ལོགས་ལ་ དཔེ་གྲ་རྒྱས་ཕུན་སུམ་ཚོགས་པ་དེ་འདྲའི་ཚོགས་ཐུབ་པའི་ཐོག་ནས་ཨ་ནི་ང་ཚོ་ཚོགས་འདུ་གི་ཐོག་ནས་བསྒྲགས་གཏམ་སྤེལ་ཡ་རེད། ཨ་ནི་ཚོགས་འདུ་གི་ཐོག་ནས་ལས་འཆར་སྤེལ་ཡ་རེད། ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཕེབས་པ་ཡིན་དུས་ཁོང་གི་དེ་སྔའི་གི་རྒྱལ་སྤྱིའི་ནང་ལོགས་རེད། ལྷག་པར་དུ་བོད་ལ་མཛད་འཕྲིན་སྐྱོང་བཞིན་ཡོད་དེ་ཚོ་བཀའ་དྲིན་རྗེས་དྲན་ཞུ་ཡ་དང་མུ་མཐུད་ནས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་རྒྱལ་སྤྱིའི་ནང་ལོགས་གནས་དགོས་ཡ་གི་དམིགས་བསལ་གྱི་ང་ཚོ་གྲོས་ཆོད་བཞག་ནས་དེ་འདྲ་བྱུང་བ་རེད། དེ་ཡིན་དུས་ད་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་དེ་རྒྱ་ནག་གཅིག་པུ་གི་ནང་གི་ནང་སྲིད་ཀྱི་ཐེ་བྱུས་གནས་སྟངས་ཆགས་མ་སོང་། དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ཚང་མ་འབྲེལ་བ་ཡོད་པ་ཅིག་རང་བཞིན་ཆགས་ཡོང་འདུག་དེ་ག་ནང་བཞིན་གྱི་དེའི་སྔོན་ལ་ད་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་གི་ཐོག་ནས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ང་ཚོ་སྦེལ་ཇམ་ལ་ཚོགས་རེད། སྐབས་དེ་དུས་ལུང་པ་མང་པོ་ཅིག་མཉམ་ཞུགས་བྱས་རེད། ཚོགས་བཅར་བ་མང་པོ་ཅིག་མཉམ་ཞུགས་བྱས་རེད། དེ་ཚོ་གི་ཐོག་ནས་ད་གང་ལྟར་བོད་ནང་གི་ཆབ་སྲིད་ཀྱི་གནས་སྟངས་ཡིན་ན་འདྲ། སྐད་ཡིག་ཡིན་ན་འདྲ། རིག་གཞུང་ཡིན་ན་འདྲ། རྒྱལ་སྤྱིའི་སྤྱི་ཚོགས་དང་འབྲེལ་བ་ཡོད་བསྡད་པ་ཅིག་རང་བཞིན་གྱིས་གསལ་པོ་ཆགས་ཡོང་གི་འདུག་དེ་འདི་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་འབྲེལ་བ་བཞག་ཡ་དང་བོད་དོན་གྱི་ཐོག་ལ་ཐུགས་སྣང་ཤུགས་ཆེ་རུ་ཡོང་ཐུབ་ཡ་དེ་ང་ཚོ་དུས་རྒྱུན་དུ་ནས་ད་འཛིན་སྐྱོང་བཀའ་ཤག་གིས་གནང་དགོས་རེད། གྲོས་ཚོགས་ཀྱིས་གནང་དགོས་རེད། མུ་མཐུད་ནས་དེ་ཚོ་ལ་ང་ཚོ་ཤུགས་སྣོན་རྒྱག་ཐུབ་དགོས་ཡ་གི་གནས་སྟངས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ད་ནང་བཞིན་ད་ང་ཚོ་2008་ནས་ད་ལྟ་བར་དུ་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ང་ཚོ་བགྲོ་གླེང་གནང་དགོས་རེད། ཐུགས་སྣང་གནང་དགོས་རེད། ད་ལྟ་ཡིན་ན་ཡང་ད་བོད་ནང་ལོགས་ལ་ཛ་དྲག་གནས་སྟངས་མུ་མཐུད་ནས་གནས་བསྡད་རྒྱུ་ཞིག་གནས་སྟངས་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་བོད་ཀྱི་སྣོད་བཅུད་གནས་ཀྱི་ཐོག་ནས་བསམ་པ་ཡིན་ན་ཡང་ད་ཆུ་རགས་རྒྱག་ཡ། ཤིང་ནགས་གཅོད་འབྲེག་བྱེད་ཡ། གཏེར་ཁ་སྔོག་འདོན་བྱེད་ཡ། ཨ་ནི་དམག་གི་ད་མཚོན་ཆ་དེ་འདྲའི་བཟོ་སྐྲུན་བྱེད་ཡ་དང་གསོག་འཇོག་བྱེད་ཡ། དེ་འདྲ་གི་ཐོག་ནས་ད་བོད་ཀྱི་ཁོར་ཡུག་ལ་ཉམས་ཆག་ཤུགས་ཆེན་པོ་ཉིན་རེ་ཉིན་རེ་ཡོང་བསྡད་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་བོད་ནང་གི་བོད་མི་རེད། དེ་ནང་ནས་ཀྱི་ཆོས་བྱེད་མཁན་དགེ་འདུན་པ་དེ་ཚོ་ད་གྲྭ་བཙུན་ཁག་དེ་ཚོ་ལ་ཀྱི་ཚོད་འཛིན་གནང་ཡ། དགོན་པ་ནས་ཀྱི་ཕྱིར་འབུད་གཏོང་ཡ། ཨ་ནི་དེ་ག་ནང་བཞིན་གྱི་ད་བླ་མ་སྤྲུལ་སྐུ་དེ་ཚོ་མཚན་སྙན་ཡོད་མཁན། སྤྱི་ཚོགས་ལ་ཐུགས་སྣང་གནང་མཁན། སྤྱི་ཚོགས་ཀྱི་ཐོག་ལ་དེ་ཚོ་ཆེ་མཐོང་ཡོད་མཁན་དེ་ཚོ་རིམ་པས་དེ་ཚོ་ལ་ནག་ཉེས་བཙུགས་ནས་བཙོན་འཇུག་གནང་ཡ། བཙོན་འཇུག་གནང་ཡ་གཅིག་པུ་ཙམ་མ་རེད། ནང་མི་དང་དགོན་སྡེ་འབྲེལ་བ་ཡོད་ཕྱོགས་དེ་ཚོ་ཐུག་འཕྲད་བྱེད་མ་བཅུག་ནས་མཐའ་མ་བཙོན་ཁང་ནང་སྐུ་བཀྲོངས་དགོས་ཡ། ཨ་ནི་ཉེ་ཆར་ང་ཚོ་གངས་ལྗོངས་ནང་ལོགས་ཀྱི་དགོན་པ་གཅིག་གི་ཆོས་རྒྱལ་སྤྲུལ་སྐུ་ཟེར་ཡ་དེ་ཉེ་ཆར་རང་ད་སྐུ་བཀྲོངས་པའི་གནས་ཚུལ་དེ་བྱུང་སོང་། ད་དེ་འདྲའི་མང་པོ་ཅིག་ཡོང་བསྡད་ཡོད། ད་ང་ཚོ་དངོས་སུ་བོད་ཀྱི་གནས་ཚུལ་ངོ་མ་དེ་ང་ཚོ་བརྒྱུད་ལམ་གྱི་ཐོག་ནས་རྟོགས་ཐུབ་ཀྱི་ཡོད་མ་རེད། དེ་འདྲའི་མང་པོ་ཅིག་ཡོད་བསྡད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། ད་ང་ཚོ་གོ་སྟོན་འདི་ལ་རྡ་རམ་ས་ལ་ང་ཚོ་གོ་སྟོན་སྲུང་བརྩི་བྱེད་པའི་དུས་ཚོད་ལ་བོད་ནང་ལོགས་ལ་ཆེད་མངགས་དཔེར་ན་འབྲས་སྤུངས་དང་དགའ་ལྡན་དགོན་པ་དེ་ཚོ་ལ་ཕྱི་ཟླ་7་པའི་ཚེས་1་ནས་ཚེས་6་བར་དུ་སློབ་གསོ་སྤྲད་ནས་ཁ་བྲལ་རིང་ལུགས་ལ་ངོ་རྒོལ་བྱེད་དགོས་རེད། ཨ་ནི་རྒྱལ་གཅེས་ཆོས་གཅེས་བྱེད་དགོས་ཡ། དེ་འདྲའི་སློབ་གསོ་སྤྲད་ནས་དམིགས་བསལ་གྱི་འཇིགས་སྐུལ་དང་དེ་འདྲ་གནང་འདུག་བ། དེ་འདི་ད་དེ་འདྲ་གི་ཐོག་ནས་བོད་ནང་གི་ཆོས་དད་རང་དབང་རེད། སྐད་ཡིག་རང་དབང་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། དེ་ཚོ་འདི་ད་ཉིན་རེ་བཞིན་དུ་ཛ་དྲག་ཆེ་རུ་འགྲོ་བསྡད་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཚོ་ཐོག་ལ་ང་ཚོ་གྲོས་ཚོགས་ཀྱི་ཐོག་ནས་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་ཕེབས་ཡོང་གི་ཡོད་རེད། དེ་ཡིན་ན་ཡང་དེའི་ནང་ལོགས་ལ་ང་ཚོ་གང་ལ་གང་འཚམ་གསལ་པོ་བཀོད་ཡོད་རེད། ད་སྤྱི་འཐུས་རྣམ་པ་རེད། འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཐུགས་སྣང་གནང་ནས་འོང་དེ་ཚོ་དེ་ང་ཚོ་ཇི་ཡ་རྒྱལ་སྤྱིའི་ནང་ལོགས་ལ་གནད་དོན་དེ་ཚོ་ཁ་གསལ་རུ་གཏོང་དགོས་ཡ། ཞུ་སྐུལ་ཤུགས་ཆེ་ཙམ་བྱེད་དགོས་ཡ་གི་ཐོག་ལ་ཡང་ང་ཚོ་གལ་ཆེན་པོ་གཅིག་ཆགས་བསྡད་ཀྱི་འདུག་ཟེར་ནས། ད་ཆབ་སྲིད་ཀྱི་ཐོག་ནས་ངས་དེ་འདྲ་ཅིག་ཞུ་ན་བསམ་སོང་། ད་ག་ནང་བཞིན་གྱི་ལས་རིམ་དང་འབྲེལ་བའི་ཐོག་ནས་ད་གིན་གོང་དུ་ཟུར་ཙམ་ཞུས་པ་གཞིར་བཟུང་རེད། ནི་གཙོ་བོ་ང་ཚོ་ལས་བསྡོམས་གྲོས་ཚོགས་ཆགས་བསྡད་རེད། ལས་བསྡོམས་གྲོས་ཚོགས་དེ་ད་2024་གི་ཕྱི་ཟླ་4་པའི་གི་ཕྱི་ཟླ་4་པའི་གི་2024་གི་ཕྱི་ཟླ་4་པའི་ཚེས་1་ནས་2025་གི་ཕྱི་ཟླ་3་པའི་གི་ཚེས་31་བར་གྱི་ད་ལྷན་ཁང་ཁག་གི་ལས་བསྡོམས་དེའི་ཐོག་ནས་ང་ཚོ་བགྲོ་གླེང་དང་བཀའ་ཤག་ངོས་ནས་ལན་འདེབས་གསལ་བཤད་ཕེབས་དགོས་ཡ་གི་གནས་སྟངས་ཅིག་རེད། ཨ་ནི་ད་ག་ནང་བཞིན་གྱི་གྲོས་ཆོད་ཁག་གཉིས་དེ་གོང་དུ་ཞུས་ཟིན་པ་ཡིན། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ཚོགས་ཆུང་ཁག་གཉིས་ཕར་འགྱངས་གནང་ཡ་གི་ང་ཚོ་གྲོས་ཆོད་གཉིས་ཕེབས་ཡོད་རེད། ཨ་ནི་དེ་ལས་གཞན་པའི་གི་གྲོས་ཆོད་གྲོས་འཆར་ཁག་ཅིག་ཡོང་གི་རེད། ཨ་ནི་ད་ག་ནང་བཞིན་གྱི་ད་སྐར་རྟགས་ཅན་གྱི་དྲི་བ་ཁག་ཅིག་ཕེབས་སོང་། དེ་ཚོ་ལ་རིམ་པས་ལས་རིམ་ནང་ལོགས་ལ་ཕེབས་ཡོང་གི་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ཁྲིམས་བཟོའི་ལས་དོན་གྱི་ཐོག་ལ་ཁ་སང་གྲོས་ཚོགས་ཚོགས་དུས་9་པའི་སྐབས་སུ་དེ་སྔོན་ཚོགས་ཆུང་གིས་ཕུལ་བཞག་རྒྱུ་ང་ཚོ་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ལ་བསྐྱར་བཅོས་ཁྲིམས་འཆར་དེ་ང་ཚོ་འགྲོ་སོང་བཏང་ཡོད་རེད། ད་ཚོགས་དུས་འདི་ནང་ལོགས་ལ་ང་ཚོ་ཚུར་བཏོན་ཡ་རེད། དེའི་ཐོག་ནས་དེ་གཅིག་ཕེབས་ཡོང་གི་རེད། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་གསོ་བ་རིག་པའི་གི་ལྷན་ཚོགས་ཀྱི་ཐོག་ལ་ཚོགས་མི་དང་དེ་འདྲ་གི་ཐོག་ནས་ཁོང་རྣམ་པ་ད་ཡིག་འབྲེལ་མང་པོ་བྱུང་སོང་། དེ་ལ་ཅིག་བསྐྱར་ཞིབ་ཅིག་གནང་དགོས་ཀྱི་འདུག་ཟེར་ནས། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་དེ་ལ་ཚོགས་ཆུང་ཅིག་བཙུགས་ནས་བསྐྱར་ཞིབ་ཟིན་པ་རེད། ཨ་ནི་བསྐྱར་ཞིབ་ཟིན་པའི་གི་རྗེས་འབྲས་ཀྱི་ཚོགས་ཆུང་གི་འོང་གསོ་རིག་གི་ང་ཚོ་ཁྲིམས་ཡིག་དེ་ལ་བསྐྱར་བཅོས་ཁག་ཅིག་ཕེབས་ཀྱི་འདུག་ད་ག་ནང་བཞིན་གྱི་ཚོགས་ཆུང་དེ་སྙན་ཐོ་དེ་མཉམ་དུ་ཕེབས་ཀྱི་འདུག་དེ་གཅིག་ཡིན། ཨ་ནི་ད་ག་ནང་བཞིན་གྱི་གྲོས་ཚོགས་ཚོགས་དུས་དགུ་པའི་སྐབས་སུ། བཀའ་ཤག་གིས་བསྣམས་ཕེབས་པའི་གི་ང་ཚོ་སྔོན་རྩིས་ཀྱི་སྒྲིག་གཞི་དེ་རེད། ཨ་ནི་ང་ཚོ་གྲོས་ཚོགས་ནང་ལ་བགྲོ་གླེང་གང་འཚམ་བྱུང་བའི་ཐོག་ནས། ཨ་ནི་ང་ཚོ་བཀའ་སྤྱི་གཉིས་ཀྱི་ཆེད་འཛུགས་ཚོགས་ཆུང་ལ་བཏང་ཡོད་རེད། ཚོགས་ཆུང་གི་ད་སྙན་ཐོ་དེ་ཚོགས་དྲུང་ལས་ཁུངས་ལ་ཕེབས་ཚར་སོང་། དེ་ཡིན་དུས་དེའི་གི་འཆར་ཟིན་དེ་གྲོས་ཚོགས་ནང་ཕེབས་ཡོང་གི་རེད། ཨ་ནི་དེ་ལས་གཞན་པའི་གི་ང་ཚོ་ད་སྒྲིག་གཞི་དེ་ཚོ་མཐུན་པ་བཟོ་ཡ་དང་། ཨ་ནི་དེ་འདྲ་གི་ཐོག་ནས་ཁྲིམས་སྒྲིག་ཁག་ཅིག་ཕེབས་ཡོང་གི་ཡོད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཚོགས་དུས་འདིའི་རིང་ལ་འོས་བསྡུ་འགན་འཛིན་འཕར་མ་གཉིས་དེ་འོས་བསྡུ་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ཁོ་ཚོ་ཚོགས་ཆུང་བསྐོ་བཞག་བྱས་ཚར་བ་དང་ཚོགས་ཆུང་གི་སྙན་ཐོ་དེ་སྲིད་སྐྱོང་ཤག་ལ་འབྱོར་ཚར་འདུག་དེ་ནི་ང་ཚོ་གྲོས་ཚོགས་འདིའི་ནང་ལོགས་ལ་འོས་བསྡུ་སླེབས་ཡོང་གི་རེད། དེ་གཅིག་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་གནད་དོན་གཅིག་འདི་རེད། ད་ང་ཚོ་བར་སྐོར་གཅིག་ནས་ད་གྲོས་ཚོགས་ཚོགས་དུས་དགུ་པའི་རྗེས་ལ་ད་ལྟ་ང་ཚོ་མཛད་གཙོ་རྣམ་པ་རིགས་གཅིག་འོང་སྐུ་གཤེགས་པ་དེ་འདྲའི་གནས་ཚུལ་བྱུང་སོང་། དེ་ཡིན་དུས་དེའི་ནང་ནས་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་བྱས། ཨ་ནི་བཀའ་ཟུར་ཉེ་ཆར་རང་སྐུ་གཤེགས་པ་བཀའ་ཟུར་ཚེ་རིང་དོན་གྲུབ་ལགས། ཨ་ནི་ང་ཚོ་སྤྱི་ཟུར་ངག་དབང་བཀྲ་ཤིས་ལགས་བྱས་ནས་ཁོང་རྣམ་པ་གསུམ་ལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་གྲོས་ཚོགས་འདི་ནས་ཕེབས་ཡོང་གི་ཡོད། དེ་ད་ལས་རིམ་དང་འབྲེལ་བའི་ཐོག་ནས་ཨ་ནི་དྲི་བ་དྲིས་ལན་རེད། ཐུགས་སྣང་ཞལ་འཛོམས་རེད། གྲོས་ཆོད་གྲོས་འཆར་རེད། དེ་རྒྱུན་ལྡན་བཞིན་དུ་སླེབས་ཡོང་གི་རེད། དེ་ལས་རིམ་དང་འབྲེལ་བའི་ཐོག་ནས་ད་ལྟའི་ཆ་ལ་འདུག་སེ་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་གྲོས་ཚོགས་ད་ཚོགས་དུས་10པ་འདི་ད་དེ་རིང་ནས་ཕྱི་ཚེས་18བར་དུ་ཚོགས་དགོས་རེད། ད་གྲོས་ཚོགས་ཀྱི་ཚོགས་མི་གཅིག་གིས་དེ་རིང་ཚོགས་ཐེངས་གཅིག་དགོངས་པ་ཞུས་སོང་། དེ་མ་ཡིན་པའི་གྲོས་ཚོགས་འཐུས་མི་གཉིས་ཀྱིས་ཉི་མ་གཅིག་གཉིས་དེ་འདྲ་འདྲ་ཅིག་དགོངས་པ་ཞུས་སོང་། མ་གཏོགས་གཞན་པ་གྲོས་ཚོགས་ཀྱི་འཐུས་མི་ཚང་མ་ཚོགས་བཅར་ཞུས་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ད་ཞོར་འཕྲོས་འདྲ་བོ་ཅིག་ད་གྲོས་ཚོགས་སྐབས་17པ་ང་ཚོ་འགོ་བཙུགས་ནས་གྲོས་ཚོགས་ཀྱི་ད་ང་ཚོ་ཚོགས་ཁང་ཕྱི་ནང་ཚང་མ་ལ་ཏོག་ཙམ་དགོས་ངེས་ཀྱི་ཐོག་ནས་ཏོག་ཙམ་ལེགས་བཅོས་འདྲ་བོ་ཅིག་དེ་འདྲ་གནང་ཡོད་རེད། རྣམ་པ་ཚོ་ཕལ་ཆེར་མཇལ་ཡོད་རེད། གྲོས་ཚོགས་ནང་ལོགས་ཡར་ཕེབས་པ་དང་ལམ་སང་མི་སྒེར་སྒུག་སྡོད་ཁང་ཟེར་གི་རེད་བ། སྣེ་ལེན་བྱེད་ས་རེད། ཨ་ནི་གྲོས་ཚོགས་ཐོག་ཁ་ཡར་ཕེབས་འོང་དུས་གྲོས་ཚོགས་ཀྱི་ཚོམས་ཆེན་རེད། ཨ་ནི་སྤྱི་འཐུས་རྒྱུན་ལས་རྣམ་པ་གི་ལས་ཁུངས་རེད། དེ་ཚོ་གང་ལ་གང་འཚམ་གྱི་ང་ཚོ་དགོས་ངེས་ཀྱི་དེ་ཡར་རྒྱས་བཏང་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཚོགས་ཁང་ནང་ལོགས་ལ་དེ་གྲང་གློག་རེད། ཨ་ནི་དེ་ནང་བཞིན་གྱི་ད་རྣམ་པ་ཚོ་ལ་ཞུ་དགོས་ཡ་གི་གལ་ཆེ་གི་ད་ལྟ་གསུང་པར་དེ་ཡིན། གསུང་པར་ད་སྐད་སྦུག་ལབ་ཀྱི་འདུག་བ། འདི་ང་ཚོ་གསར་པ་གཟིགས་ནས་ཅོག་ཙེ་ཚང་མ་ཐོག་ལ་དེ་བཞག་ཡོད་རེད། དེ་ཡིན་དུས་དེ་སྔོན་དེ་ད་ལོ་བཅུ་ཕྲག་ལྷག་ཙམ་འགྲོ་ཚར་འདུག་དེ་ཡིན་དུས་སྐད་དེ་འཐེན་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་ཨ་ནི་སྐད་ཤུགས་ཆེན་པོ་དགོས་ཡ་འོང་ཁ་པར་དེ་འཕར་མ་ཅིག་བཞག་དགོས་ཡ་དེ་འདྲ་གནས་སྟངས་ཆགས་བསྡད་ཀྱི་འདུག་བ། ད་ད་ལྟ་ང་ཚོ་དེ་གསར་པ་བྱས་ཨ་ནི་ནུས་པ་དེ་ཚོ་གང་ལ་གང་འཚམ་ཡག་པོ་ཡོད་པའི་སྐད་ཆ་རེད། དེ་ཡིན་དུས་ཨ་ནི་རྣམ་པ་ཚོས་གསུང་བཤད་གནང་ཡོང་དུས་དེ་དང་མཐུན་པའི་ཐོག་ནས་ག་ཚོད་གསུང་བཤད་ད་རན་པ་ཟེར་གི་རེད་བ། ད་དཔེར་ན་ང་ཚོ་གླིང་བུ་སྤུངས་ཡོང་དུས་དབུགས་དེ་ཤུགས་ཆེ་དྲགས་ན་གླིང་བུ་སྐད་བཙིར་ཡ་འདྲ་བོ་དང་། དབུགས་ཤུགས་ཆུང་དྲགས་ན་གླིང་བུ་སྐད་མ་འཐེན་ཡའི་གནས་སྟངས་ཆགས་ཀྱི་རེད་བ། དེ་ནི་དེ་ལ་ཡང་དེ་འདྲའི་དྲིན་ལན་རིམ་པ་འདྲ་བོ་བྱས་ཀྱང་ན་ད་ག་ཚོད་ཕྱི་དྲིལ་ལས་ཁུངས་ཀྱི་ཐོག་ནས་ཉི་མ་འདི་འདྲ་ཅི་ཡང་མ་བྱས་ཚང་མ་རེ་རེ་ནས་དེ་བྲིས་ཡོད་རེད། བྲིས་ཡོད་རེད། ད་རྣམ་པ་ཚོ་འོང་དེའི་ཐོག་ལ་ལམ་སང་སྐད་ཤུགས་ཆེན་པོ་རྒྱབ་པ་ཡིན་ན་ལམ་སང་འོང་མི་ཡིན་ནས་སྒྲ་ཏོག་ཙམ་མ་འཐེན་ཡ་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ནི་དེ་ཚོ་ཐོག་ལ་ཐུགས་སྣང་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཚོགས་དུས་10པ་འདི་ད་སྐབས་17པའི་གྲོས་ཚོགས་ཚོགས་དུས་10པ་དེ་ད་མཐའ་མ་གྲོས་ཚོགས་ཚོགས་དུས་གཅིག་མ་གཏོགས་ལྷག་ཡོད་མ་རེད། དེ་ཡིན་དུས་ད་གང་ལ་གང་འཚམ་གྱི་ཚོགས་མི་གྲོས་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གི་ཐོག་རེད། འཛིན་སྐྱོང་བཀའ་ཤག་གི་ལན་འདེབས་གནང་སྟངས་རེད། གྲོས་ཚོགས་ཀྱི་འཐུས་མི་རྣམ་པའི་ཆ་ཤས་བཞེས་སྟངས་རེད། ཚང་མ་ཕན་ཚུན་ད་གང་ལ་གང་འཚམ་རྒྱུས་ཡོད་ཆེན་པོ་འདྲ་བོ་ཆགས་བསྡད་རེད། དེ་འདི་ནས་དུས་རྒྱུན་དུ་ནས་ད་ཚོགས་གཙོ་གི་ཐོག་ནས་ཀྱི་ཡང་སེ་ཡང་སེ་ཞུ་གི་མེད། ད་ཁ་སང་སྔ་མ་ང་ཚོ་གྲོས་ཚོགས་ཚོགས་དུས་དགུ་པའི་ཐོག་འདྲ་བསམ་བློ་བཏང་པ་ཡིན་ན། ང་ཚོ་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དང་འགལ་བ་མང་པོ་ཅིག་གནང་སོང་། ད་རིགས་གཅིག་ངས་ཐད་ཀར་དེ་ཞུ་གི་ཡོད། དེ་དེ་ཚོ་ཐོག་ལ་ཏོག་ཙམ་ཐུགས་སྣང་གནང་ན། ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་དེ་ཏོག་ཙམ་གཟིགས་ཐུབ་ན་དེ་ནང་མ་མཁྱེན་པ་གང་ཡང་ཡོད་མ་རེད། ད་ང་ཚོ་ཕྱག་ལས་གནང་སྟངས་དང་ཆ་ཤས་བཞེས་སྟངས་ཀྱི་ད་བརྒྱུད་རིམ་ཅིག་རེད། དེ་ནི་ཡང་སེ་དེ་འདྲ་ཞུ་དགོས་ཡ་དང་། ཨ་ནི་བཀའ་མོལ་གསུང་སྟངས་ཡིན་ན་ཡང་ཁོ་ཅིག་དོན་དག་ག་རེ་ཡིན་ན་ཡང་གསལ་པོ་ཅིག་མ་གཏོགས་དེ་ལས་འོང་ཟུར་ཟ་དང་ཅིག་ཞེ་པོ་ཅིག་ད་ནི་ཚིག་མཚོན་བསྡད་ཡ་དེ་འདྲས་ཅིག་མ་གནང་ན་དེ་དགོས་ཡ་མེད་པའི་བཟོ་འདྲ་བོ་ཅིག་རེད། དེ་འདི་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལོགས་ལ་དཔེ་གསལ་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་དྲན། དེ་ཡིན་དུས་དེ་ཚོ་ཐོག་ལ་ཡང་ཐུགས་སྣང་གནང་ནས་ད་གང་ལྟར་ང་ཚོ་ཚོགས་འདུའི་གི་དེ་རིང་གྲོས་ཚོགས་ཀྱི་ལས་ཉིན་བརྒྱད་དེ་ཨ་ནི་ཚང་མས་ད་དོན་ཕན་ཡོང་ཡག་གི་ཚང་མས་མཉམ་རུབ་ཀྱི་མཐུན་འགྱུར་གནང་རོགས་གནང་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་རླབས་ཆེན་ཐུགས་ཀྱི་དགོངས་བཞེད་འགྲུབ་པ། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དེ་རིང་གི་ལས་རིམ་བཞི་པ། ཚོགས་གཙོའི་ལས་ཚབ་དང་ལས་རིམ་ཚོགས་ཆུང་གི་ཚོགས་མི་བསྐོ་གཞག་ཞུ་ཡ་ཡིན། བཀོད་ཁྱབ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་9་པའི་ནང་གསེས་དང་པོ་ནང་གསལ། ཚོགས་གཙོ་དང་ཚོགས་གཙོ་གཞོན་པ་སུ་ཡང་ངོ་བཞུགས་མེད་པའི་སྐབས། ཚོགས་འདུའི་གཙོ་སྐྱོང་གནང་མཁན་ཚོགས་གཙོའི་ལས་ཚབ་ཀྱི་འོས་མི་སྤྱི་འཐུས་ལྔ་ལས་མ་མང་བའི་མཚན་གཞུང་ཚོགས་གཙོས་བཟོ་འགོད་ཀྱིས་སྤྱི་འཐུས་ལྷན་ཚོགས་སུ་གསལ་བསྒྲགས་དང་མོས་མཐུན་ཞུ་དགོས་པ་ལྟར། ད་རེས་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པ་ཕྱི་ལོ་2025་ཟླ་བ་9་པའི་ཚེས་10་ནས་18་བར་ཉིན་བརྒྱད་རིང་བསྐྱང་རྒྱུའི་སྐབས་ཚོགས་གཙོའི་ལས་ཚབ་ཀྱི་འོས་མིའི་མཚན་གཞུང་གཤམ་གསལ། དང་པོ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། གཉིས་པ། སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། གསུམ་པ། སྤྱི་འཐུས་རྩ་གནས་སུ་དོན་གྲུབ་བཀྲ་ཤིས་ལགས་བཅས་ལ་ཐུགས་གཏན་འཁེལ་བ་ཡིན། ཚོགས་གཙོ་སྤྲེལ་པས་འགྲིག་འདུག་བ། བཀོད་ཁྱབ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་16་པའི་ནང་གསལ། ཚོགས་གཙོ་དང་ཚོགས་དྲུང་ལས་ཁུངས་ཀྱི་ལས་རིམ་ཐོ་འགོད་ལས་དོན་ལ་རོགས་རམ་དང་སློབ་སྟོན་འབུལ་མཁན་སྤྱི་འཐུས་གསུམ་ནས་ལྔ་བར་ཡོད་པའི་ལས་རིམ་ཚོགས་ཆུང་རེའི་ཚོགས་གཙོ་ལྷན་རྒྱས་ནས་ཚོགས་དུས་རེ་རེ་བཞིན་གསར་བསྐོ་གནང་རྒྱུ་ཞེས་གསལ་བ་བཞིན། ད་རེས་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པ་ཕྱི་ལོ་2025་ཟླ་བ་9་པའི་ཚེས་10་ནས་18་བར་བསྐྱང་རྒྱུའི་སྐབས་ལས་རིམ་ཚོགས་ཆུང་དུ་གཤམ་གསལ་སྤྱི་འཐུས་རྣམས་བསྐོ་གཞག་གནང་བ་ཡིན། དང་པོ། སྤྱི་འཐུས་ཟླ་བ་ཚེ་རིང་ལགས། གཉིས་པ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། གསུམ་པ། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། བཞི་པ། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། ལྔ་པ། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་བཅས་ལ་ཐུགས་གཏན་འཁེལ་བ་ཡིན། ཚོགས་གཙོ་སྤྲེལ་པས་འགྲིག་འདུག་བ། དེ་རིང་གི་ལས་རིམ་ལྔ་པ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་གསུམ་པ། གྲོས་འཆར་འདོན་མཁན་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་ཀི་གསུམ་པ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར། སྔོན་གླེང་། ཕྱི་ལོ་2025་ཟླ་བ་5་པའི་ཚེས་1་ཉིན་བཀའ་ཟུར་བཀྲ་ཤིས་དབང་འདུས་མཆོག་དགུང་གྲངས་78་ཐོག་ཁེ་ན་ཌ་ཨོ་ཊ་ཝ་དགོངས་པ་རྫོགས་པའི་ཡིད་སྐྱོ་བའི་གནས་ཚུལ་ཐོན་འདུག་དམ་པ་ཁོང་ནི་ཕྱི་ལོ་1947་ཟླ་བ་4་པའི་ཚེས་15་ཉིན་བོད་གསང་སྔགས་ཆོས་གླིང་དུ་འཁྲུངས་ཤིང་། བོད་ཡིག་སློབ་སྦྱོང་གནང་། ཕྱི་ལོ་1959་ལོར་ཕ་མ་དང་མཉམ་དུ་བཙན་བྱོལ་དུ་ཕེབས། མ་སུ་རིར་བོད་ཕྲུག་25་ཡོད་པའི་བཙན་བྱོལ་བོད་མིའི་སློབ་གྲྭ་དང་པོ་གསར་འཛུགས་གནང་བའི་ཁོངས་དབྱིན་ཧིན་གྱི་སྐད་ཡིག་སློབ་སྦྱོང་གནང་། དེའི་རྗེས་ཕྱི་ལོ་1961་ལོར་མ་སུ་རི་ཝན་བྷག་ཨ་ལན་སློབ་གྲྭར་བཏང་བ་ལྟར་ལོ་བཞིར་སློབ་སྦྱོང་གནང་སྟེ། སྦྱངས་འབྲས་རྩེར་སོན་བྱུང་། ཕྱི་ལོ་1966་ནས་ནང་སྲིད་དང་ཤེས་རིག་ལས་ཁུངས་སོ་སོར་དབྱིན་དྲུང་གི་ཞབས་ཞུ་གནང་། ཕྱི་ལོ་1968་ནས་ཕྱི་ལོ་1973་བར་དབྱིན་ཡུལ་དུ་སློབ་གཉེར་གནང་ནས་ཌར་ཧམ་གཙུག་ལག་སློབ་ཁང་ནས་སྲིད་དོན་དང་སྤྱི་ཚོགས་ཚན་རིག་ཐད་ཉེ་བའི་གཙུག་ལག་རབ་འབྱམས་པའི་ཕྱག་འཁྱེར་བཞེས། དེ་རྗེས་རྒྱ་གར་དུ་ཆེད་ཕེབས་ཀྱིས་ཕྱི་ལོ་1974་ལོར་ནང་སྲིད་ལས་ཁུངས་ཀྱི་འགན་དྲུང་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་གཉིས་པའི་སྐབས་དབུས་རྒྱུན་ལས་ཀྱི་རིག་གཞུང་འགན་འཛིན་དང་སྤྱི་ཁྱབ་དྲུང་ཆེ་གནང་། ཕྱི་ལོ་1974་དང་ཕྱི་ལོ་1975་ལོར་ནང་སྲིད་དྲུང་གཞོན་གནང་། ཕྱི་ལོ་1976་དང་ཕྱི་ལོ་1977་ལོར་ལྡི་ལི་དོན་གཅོད་ཀྱི་དྲུང་ཆེ་ལས་ཚབ། ཕྱི་ལོ་1977་དང་ཕྱི་ལོ་1978་ལོར་དྲུང་ཆེ་བཅས་རིམ་པར་གནང་ཞིང་། ཕྱི་ལོ་1979་ནས་ཕྱི་ལོ་1981་བར་ལྡི་ལི་སྐུ་ཚབ་དོན་གཅོད་ལས་ཚབ་དང་། ཕྱི་ལོ་1981་ནས་དོན་གཅོད་ངོ་མར་བསྐོ་གཞག་གནང་། ཕྱི་ལོ་1983་ནས་ཕྱི་ལོ་1996་བར་བདེ་སྲུང་དང་ནང་སྲིད། ཕྱི་འབྲེལ་བཅས་ཀྱི་བཀའ་བློན་གྱི་མཛད་འགན་ཐོག་ལྡི་ལི་དོན་གཅོད་སྔར་མུས་ལྟར་དང་། ཕྱི་ལོ་1986་ནས་ཕྱི་ལོ་1987་བར་དོན་གཅོད་ཀྱི་མཛད་འགན་བཞག་སྟེ་ལྡི་ལིར་རང་གཞུང་གི་སྲིད་ཕྱོགས་དང་འབྲེལ་བའི་ཞབས་འདེགས་ཞུས། ཕྱི་ལོ་1987་ནས་1990་བར་ལྡི་ལི་སྐུ་ཚབ་དོན་གཅོད་དུ་བསྐྱར་བསྐོ་གནང་ཐོག་ཤེས་རིག་དང་ཕྱི་འབྲེལ་བཀའ་བློན་གྱི་མཛད་འགན་གཅིག་ལྕོགས་སུ་བཞེས། ཕྱི་ལོ་1988ལོར་གོང་ས་མཆོག་གིས་བོད་རྒྱ་འབྲེལ་མོལ་སྐུ་ཚབ་ཚོགས་པའི་ཚོགས་གཙོར་བསྐོ་གཞག་གནང་། ཕྱི་ལོ་1990དང་ཕྱི་ལོ་1991ལོར་བཀའ་བློན་ནས་དགོངས་ཞུས་ཀྱིས་ལྡི་ལི་སྐུ་ཚབ་དོན་གཅོད་མུ་མཐུད་གནང་། ཕྱི་ལོ་1992ལོར་ཡང་བསྐྱར་བཀའ་བློན་དུ་འདེམས་ཐོན་ལྟར་ཟླ་བ་8པའི་ཚེས་10ཉིན་དམ་འབུལ་གྱིས་ཕྱི་འབྲེལ་དང་བདེ་སྲུང་བཀའ་བློན་སོགས་ཀྱི་མཛད་འགན་བཞེས། ཕྱི་ལོ་1994དང་1995ལོར་འཕྲོད་བསྟེན་བཀའ་བློན་དང་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་མཛད་འགན་གཅིག་ལྕོགས་སུ་བཞེས། ཕྱི་ལོ་1996ལོར་སླར་ཡང་བཀའ་ཤག་སྐབས་11པའི་བཀའ་བློན་དུ་འདེམས་ཐོན་ལྟར་ཐོག་མར་ཕྱི་འབྲེལ་དང་དེའི་རྗེས་ཆོས་རིག་བཀའ་བློན་གྱི་མཛད་འགན་བཞེས། ཕྱི་ལོ་2001ལོར་བཀའ་བློན་གྱི་ལས་དུས་གཙང་རྗེས། ཕྱི་ལོ་2002ལོ་ནས་ལྡི་ལི་སྐུ་ཚབ་དོན་གཅོད་དང་ཕྱི་ལོ་2005ལོར་ཨ་རི་སྐུ་ཚབ་དོན་གཅོད། ཕྱི་ལོ་2009ནས་སྦ་ར་སིལ་སྐུ་ཚབ་དོན་གཅོད་ཀྱི་མཛད་འགན་བཞེས་ཡོད་ལ། ཕྱི་ལོ་2004ནས་བཟུང་བོད་རྒྱ་འབྲེལ་མོལ་གྲ་སྒྲིག་ཚོགས་ཆུང་གི་ཚོགས་མི་ཡང་གནང་ཡོད། མདོར་ན་ཁོང་ནི་སྐུ་ཚེ་ཧྲིལ་པོར་བོད་བསྟན་སྲིད་མི་རིགས་དང་བོད་མིའི་སྒྲིག་འཛུགས། བོད་རྒྱ་ཆེན་མང་ཚོགས་བཅས་ཀྱི་དོན་དུ་ཞབས་ཞུ་མཐར་སོན་གནང་བའི་ལྷག་བསམ་གྱི་འཇུག་སྒོ་ཆེ་བསྐྱེད་གནང་མཁན་མཛད་རྗེས་ཅན་ཞིག་ཡིན་པ་བཅས། གྲོས་ཆོད། སྐུ་གཤེགས་དེ་ཉིད་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དམ་པ་ཁོང་གི་ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས་དལ་རྟེན་རིམ་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། ཤུལ་ལུས་ནང་མི་བུ་ཕྲུག་གཉེན་ཉེ་ལྟོ་ཆས་ཡོངས་ལ་ཐུགས་གསོ་ཞུ་རྒྱུ་བཅས་ཀྱི་སྤྱི་མོས་ཀྱི་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2025ཟླ་བ་9པའི་ཚེས་10ལ། མྱ་ངན་དེ་མཉམ་དུ་ཞུ་ཡ་ཡིན། གུས་འདུད་དེ། ཡིག་ཆ་ཨང་བཞི་པ། གྲོས་འཆར་འདོན་མཁན་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་བཞི་པ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་སྔོན་གླེང་། སྤྱི་ལོ་2025ཟླ་བ་9པའི་ཚེས་7ཞོགས་པར་བཀའ་ཟུར་དྲིན་པ་ཡང་དར་ཚེ་རིང་དོན་གྲུབ་མཆོག་དགུང་གྲངས་65ཐོག་བཞུགས་སྒར་མེག་གྷན་གཟིམ་ཤག་ཏུ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་བཀའ་ཟུར་ཚེ་རིང་དོན་གྲུབ་མཆོག་ནི་སྤྱི་ལོ་1960ཟླ་བ་7པའི་ཚེས་1ཉིན་སྟོད་རོང་ཤར་དུ་སྐུ་འཁྲུངས་ཤིང་། 1981ལོར་འཛིན་རིམ་12མ་སུ་རི་གཏན་སློབ་ནས་ཐོན། 1983ལོར་ཅན་དི་གར་མཐོ་སློབ་ནས་བི་ཀོམ་ཐོན། 1982ལོར་སིམ་ལ་གཙུག་ལག་སློབ་ཁང་ནས་ཨེམ་ཀོམ་ཐོན། ཕྱི་ལོ་1994ལོར་ཨ་རིའི་མོན་ཊ་ན་ཡུ་ནི་ཝར་སི་ཊི་ནས་ཚོང་འབྲེལ་འཛིན་སྐྱོང་གི་སློབ་སྦྱོང་ཐོན། ཕྱི་ལོ་1984ཟླ་བ་12ཚེས་1ཉིན་རྩིས་ཞིབ་ལས་ཁང་གི་རྒྱལ་དྲུང་དུ་བསྐོ་གཞག 1991ཟླ་བ་7པའི་ཚེས་2ལ་དྲུང་གཞོན་དུ་གནས་སྤར་གྱིས་རྩིས་ཞིབ་ཏུ་བཀོད་སྒྲིག 1993ཟླ་བ་6པའི་ཚེས་1ཉིན་ཟུང་འབྲེལ་དྲུང་ཆེར་གནས་སྤར་གྱིས་རྩིས་ཞིབ་ཏུ་བཀོད་སྒྲིག 1993ལོར་ཨ་རིར་ལོ་གཅིག་སློབ་སྐྱོད། 1994ཟླ་བ་10པའི་ཚེས་3ཉིན་རྩིས་ཞིབ་ལས་ཁང་གི་ཟུང་དྲུང་དང་། 1998ཟླ་བ་4པའི་ཚེས་1ལ་དྲུང་ཆེ་ལས་འཕར་དུ་གནས་སྤར། 2000ཟླ་བ་3པའི་ཚེས་20ཉིན་གནས་རང་འཇགས་ཐོག་ཤེས་རིག་ལས་ཁུངས་ཀྱི་དྲུང་ཆེར་གནས་སྤོས། 2000ཟླ་བ་7པའི་ཚེས་7ཉིན་གནས་དྲུང་ཆེར་གནས་སྤར་གྱིས་ལས་འགན་རང་འཇགས། 2002ཟླ་བ་4པའི་ཚེས་12ཉིན་ནང་སྲིད་ལས་ཁུངས་ཀྱི་དྲུང་ཆེར་གནས་སྤོས། 2007ཟླ་བ་10པའི་ཚེས་4ཉིན་བཀའ་ཤག་སྐབས་13པའི་བཀའ་བློན་དུ་འདེམས་ཐོན་བྱུང་སྟབས་གཞུང་ཞབས་ཁོངས་ནས་རྒས་ཡོལ་སྔ་སྣུར་ཞུས་ཏེ་ཁྱོན་ལོ་ངོ་22ལྷག་སྲི་ཞུའི་ཞབས་འདེགས་ཞུས་ཡོད། 2007ཟླ་བ་10པའི་ཚེས་5ནས་བཀའ་ཤག་སྐབས་13པའི་དཔལ་འབྱོར་བཀའ་བློན་གྱི་མཛད་འགན་དང་། 2011ཟླ་བ་9པའི་ཚེས་16ཉིན་བཀའ་ཤག་སྐབས་14པའི་དཔལ་འབྱོར་བཀའ་བློན་དང་། 2016ཟླ་བ་4པའི་ཚེས་6ནས། 2016དེ་དགོས་མི་འདུག་ཨ་ནི་ཟླ་བ་5པའི་ཚེས་26བར་བདེ་སྲུང་བཀའ་བློན་གྱི་མཛད་འགན་བཞེས། དེ་ནས་ཕྱི་ལོ་2016ནས་2021ལོ་དེ་དགོས་མི་འདུག་བར་དགའ་ལྡན་ཕོ་བྲང་ཡིག་ཚང་དུ་དྲུང་ཆེའི་མཛད་འགན་བཞེས་གནང་ཡོད། མདོར་ན་ཁོང་ནི་སྐུ་ཚེ་ཧྲིལ་པོར་བོད་བསྟན་སྲིད་མི་རིགས་དང་བོད་མིའི་སྒྲིག་འཛུགས། བོད་རྒྱ་ཆེ་མང་ཚོགས་བཅས་ཀྱི་དོན་དུ་ཞབས་ཞུ་མཐར་སོན་གནང་བའི་ལྷག་བསམ་གྱི་འཇུག་སྒོ་ཆེ་བསྐྱེད་གནང་མཁན་མཛད་རྗེས་ཅན་ཞིག་ཡིན་པ་བཅས། གྲོས་ཆོད། སྐུ་གཤེགས་དེ་ཉིད་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དམ་པ་ཁོང་གི་ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས་དལ་རྟེན་རིམ་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། ཤུལ་ལུས་ནང་མི་བུ་ཕྲུག་གཉེན་ཉེ་ལྟོས་བཅས་ཡོངས་ལ་ཐུགས་གསོ་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་ལོ་2025ཟླ་བ་9པའི་ཚེས་10ལ། དེ་རིང་ཡིག་ཆ་ལྔ་པ། གྲོས་འཆར་འདོན་མཁན་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་ལྔ་པ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་སྔོན་གླེང་། བོད་མི་མང་སྤྱི་འཐུས་སྐབས་བརྒྱད་པའི་སྤྱི་འཐུས་ཀྱི་མཛད་ཁུར་བཞེས་མྱོང་མཁན་སྤྱི་ཟུར་འབའ་པ་ལུང་དཀར་ངག་དབང་བཀྲ་ཤིས་མཆོག་ཕྱི་ལོ་2025ཟླ་བ་6པའི་ཚེས་16ཉིན་དགུང་གྲངས་93ཐོག་ཁེ་ན་ཌར་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་ཁོང་ནི་ཁམས་འབའ་སྡེ་ཁོངས་བུམ་པ་ཀླུ་ཁང་བའི་ནང་ཁྱིམ་དུ། ཕྱི་ལོ་1932ལོར་ཡབ་བློ་བཟང་ཚེ་རིང་དང་ཡུམ་འཇམ་དབྱངས་གཉིས་ཀྱི་སྲས་སུ་འཁྲུངས། ཕྱི་ལོ་1959ལོར་རྒྱ་གར་ལ་བཙན་བྱོལ་དུ་འབྱོར། དེའི་རྗེས་སྦེལ་ཀོབ་ལུགས་བསམ་གཞིས་ཆགས་སུ་འབྱོར་ཏེ་སྤྱི་མི་དང་བརྒྱ་དཔོན། མཉམ་འབྲེལ་འགན་འཛིན་བཅས་ཀྱི་འགན་ཁུར་བཞེས། ཕྱི་ལོ་1982ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མདོ་སྟོད་ཆོལ་ཁའི་སྤྱི་འཐུས་སུ་བསྐོ་གཞག་གིས་ཕྱི་ལོ་1982ཟླ་བ་9པའི་ཚེས་2ནས་ཕྱི་ལོ་1987ཟླ་བ་9པའི་ཚེས་1བར་བོད་མི་མང་སྤྱི་འཐུས་སྐབས་བརྒྱད་པའི་སྤྱི་འཐུས་ཀྱི་མཛད་ཁུར་བཞེས། ཕྱི་ལོ་2015ལོར་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ཁུལ་དུ་བུ་ཕྲུག་དང་ནང་མི་ཟླ་སྒྲིལ་དུ་ཕེབས། མདོར་ན་ཁོང་ནི་སྐུ་ཚེ་ཧྲིལ་པོར་བོད་བསྟན་སྲིད་མི་རིགས་དང་བཅས་པར་ཞབས་འདེགས་ལྷག་བསམ་གྱི་འཇུག་སྒོ་ཆེར་སྐྱེད་གནང་མཁན་མཛད་རྗེས་ཅན་ཞིག་ཡིན་པ་བཅས། གྲོས་ཆོད། སྐུ་གཤེགས་དེ་ཉིད་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དམ་པ་ཁོང་གི་ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས། དད་ལྡན་རིམ་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། ཤུལ་ལུས་ནང་མི་བུ་ཕྲུག་གཉེན་ཉེ་ལྟོས་བཅས་རྣམས་ལ་ཐུགས་གསོ་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2025ཟླ་བ་9པའི་ཚེས་10ལ། མྱ་ངན་ངག་བཅད་སྐར་མ་1རེ་ཞུ་ཡ་ཡིན། ཚང་མ། ངག་བཅད་དབུ་འཛུགས་ཞུ་ཡ་ཡིན། ངག་བཅད་གྲུབ་པ་ཡིན། དེ་རིང་གི་ལས་རིམ་དྲུག་པ་རེད། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། ནང་གསེས་ཀ་པ། ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024་25ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཡིག་ཆ་ཨང་དྲུག་པ། སྙན་སྒྲོན་གནང་མཁན་དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་2024ཟླ་བ་4པའི་ཚེས་1ནས་ཕྱི་ལོ་2025ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་བསྡུས་པ་ངོ་སྤྲོད། རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་བཙན་བཟུང་བྱས་རྗེས་ཕྱི་ལོ་1959ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་འཕྲལ། རྒྱ་གར་དུ་བཙན་བྱོལ་བོད་གཞུང་གཞི་འཛུགས་མཛད་པའི་ཆ་ཤས་སུ། ལོ་དེའི་སྤྱི་ཟླ་4པའི་ཚེས་27ཉིན་ཆོས་དོན་བཀའ་བློན་ཞིག་བསྐོ་གཞག་དང་འབྲེལ་ལས་ཁུངས་འདི་ཐོག་མར་དབུ་བཙུགས་ཤིང་། ལས་དོན་གཙོ་བོ་བོད་ཀྱི་རིས་མེད་ཆོས་སྡེ་རྣམས་དང་། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སློབ་ཁང་རྒྱུན་འཛིན་ཐོག་མཐུན་འགྱུར་རོགས་མགོན་གང་ཐུབ་ཞུས་ཤིང་། དེ་ནས་རིམ་བཞིན་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སྡེ་ཚན་གྱི་ངོ་བོ་༸གོང་ས་ཏཱ་ལའི་བླ་མའི་ཆོས་དང་རིག་གཞུང་ཚོགས་པ་ཞེས་པ་རྒྱ་གར་གྱི་ཡུལ་ཁྲིམས་འོག་དེབ་སྐྱེལ་བྱས་པའི་སྒོ་ནས། རྒྱལ་བསྟན་སྤྱི་དང་བྱེ་བྲག་དར་རྒྱས་ཡུན་གནས་དང་། བསྟན་པ་དེ་འཛིན་ཀུན་གྱི་གཙུག་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། བོད་མིའི་སྤྱི་མཐུན་བསོད་ནམས་གསོག་སྤེལ་དང་ བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་སོགས་ཀྱི་ཆེད་དུ་དམིགས་ཏེ་ལྷ་བླའི་བཀའ་ལུང་དགོངས་དོན་རྒྱུན་པར་རྐྱེན་སེལ་རིམ་གྲོ་སྨིན་སྒྲུབ་ཞུ་རྒྱུས་མཚོན་འཁུར་འབབ་ཞུ་སྒོ་མཐའ་དག་འབད་བརྩོན་ལྷོད་མེད་ཞུས་དང་ཞུ་བཞིན་ཡོད་པ་དང་། དེ་བཞིན་ཕྱི་ལོ་2021ཟླ་བ་7པའི་ཚེས་23ཉིན་རིག་གཞུང་ཚན་པ་ཞིག་གསར་འཛུགས་ཀྱིས་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཆེད་ལས་གཞི་སྤེལ་རྒྱུ་དང་མཐུན་འགྱུར་རམ་འདེགས་ཞུས་དང་ཞུ་མུས་སུ་ཡོད། ཁྱབ་ཁོངས་སུ་རང་སྐྱོང་ཆོས་རིག་སྡེ་ཚན་ལྔ་དང་། རྒྱ་བལ་འབྲུག་གསུམ་དུ་དགོན་སྡེ་གྲངས་295ཡོད་ཅིང་། དགོན་སྡེ་དེ་དག་ནང་གྲྭ་བཙུན་སྔགས་གསུམ་ཞལ་གྲངས་38844ཡོད་པ་དང་། ཆོས་རིག་ལས་ཁུངས་སུ་ལས་བྱེད་ངོ་ཡོད་23ཡོད། རྩིས་ལོའི་ནང་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་གཤམ་གསལ། ཀ་པ། ཆོས་ཚོགས་ཚན་པ། དང་པོ། ལྷ་བླའི་བཀའ་ལུང་གི་ཞབས་རིམ། རྩིས་ལོའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། བོད་མིའི་སྤྱི་མཐུན་བསོད་ནམས་གསོག་སྐྱེད། འབྱུང་བཞིའི་གནོད་འཚེ་ཟློག་ཐབས། འཛམ་གླིང་སྐྱེ་འགྲོ་ཀུན་གྱི་སྤྱི་མཐུན་ལས་ཀྱི་རྣམ་སྨིན་ནད་ཡམས་འཁྲུག་རྩོད་ཟློག་ཐབས་ཆེད། ལྷ་བླའི་བཀའ་ལུང་དང་དཔལ་ལྡན་དགའ་ལྡན་ཕོ་བྲང་དང་། བཀའ་ཤག་ནས་བཀའ་ཡིག་སྤྱི་སྩལ། དཔལ་ལྡན་དགའ་ལྡན་ཕོ་བྲང་དང་བཀའ་ཤག་ནས་བཀའ་ཡིག་སྤྱི་སྩལ་བཞིན་རིས་མེད་དགོན་སྡེ་ཁག་ལ་འོས་བབ་ཀྱི་ཞབས་རིམ་སྒྲུབ་སྐུལ་ཞུས་ཐོག་མཆོད་སྙན་ཕུལ་བ་དང་། མི་མང་ནས་ཞབས་རིམ་ཁག་ཅིག་གསོག་སྒྲུབ་ཡོང་བའི་འབོད་སྐུལ་བརྡ་ཁྱབ་ཞུས་ཏེ་སྨིན་སྒྲུབ་ཞུས། སྤྱི་རིམ་སྨིན་སྒྲུབ་ཇི་ཞུས་ཀྱི་གྲངས་ཐོ་ཞིབ་ཕྲ་ལས་བསྡོམས་རྒྱས་པའི་ནང་གསལ་འགོད་ཞུས་ཡོད། གཉིས་པ། དམིགས་བསལ་ཞབས་རིམ། གནས་ཆུང་ཆོས་རྒྱལ་ཆེན་པོ་སྤྱན་འདྲེན་སྐབས་རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་ཆེད་འཕྲལ་དུ་ཞབས་རིམ་སྒྲུབ་གལ་ཆེ་བའི་བཀའ་ལུང་ཕེབས་པའི་ཁོངས་དམ་ཚིག་རྡོ་རྗེའི་བཟླས་པ་དང་སྨན་བླའི་གཟུངས་སྔགས་འགྲོ་གང་ཆེ་གནད་སྨིན་འབད་སྒྲུབ་ཞུ་དགོས་ཕེབས་པ་བཞིན་གསལ་བསྒྲགས་བསྐྱངས་ཐོག་སྒྲུབ་བརྡ་འབྱོར་རིམ་བཞིན་ཐོ་འགོད་ཞུས་ཡོད། གྲངས་ཐོ་ཞིབ་ཕྲ་ལས་བསྡོམས་རྒྱས་པའི་ནང་གསལ་འགོད་ཞུས་ཡོད། གསུམ་པ། དང་བླངས་ཞབས་རིམ། བོད་གཞིས་བྱེས་གཉིས་ནས་རང་རེའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་མིའི་བདེན་མཐའ་མྱུར་དུ་གསལ་ནས་རང་དབང་བདེ་སྐྱིད་ཀྱི་དཔལ་ལ་ལོངས་སྤྱོད་ཐུབ་པ་སོགས་ལ་དམིགས་ཏེ་དང་བླངས་བསྟན་སྲིད་ཞབས་རིམ་སྣ་མང་གི་སྒྲུབ་ཐོ་ཕུལ་འབྱོར་ཇི་བྱུང་ཞིབ་ཕྲ་ལས་བསྡོམས་རྒྱས་པའི་ནང་གསལ་འགོད་ཞུས་ཡོད། བཞི་པ། ས་ག་ཟླ་བའི་སྲོག་བླུ་ཚེ་ཐར། ལོ་ལྟར་ས་ག་ཟླ་བར་རྒྱལ་བའི་སྐུ་ཚེ་ཚེ་སྒྲུབ་ལ་དམིགས་ཏེ་སེམས་ཅན་གང་མང་སྲོག་བླུ་ཚེ་ཐར་གཏོང་མུས་བཞིན་འདི་ལོར་ས་གནས་འགོ་འཛིན་ལས་ཁུངས་ཁག་10ལ་འགྲོ་གྲོན་གཏོང་མིའི་ཞལ་འདེབས་ཧིན་སྒོར་འབུམ་སྟོང་ཕྲག་15རེ་རྩིས་ཁྱོན་བསྡོམས་སྒོར་འབུམ་གཅིག་དང་ཕྱེད་ཀ་འབུལ་གཏོང་བྱས་པ་བརྒྱུད་ས་གནས་སོ་སོའི་བཤས་ར་ནས་གསོད་ལ་ཉེ་བའི་སྲོག་ཆགས་གང་མང་སྲོག་བླུ་ཚེ་ཐར་བཏང་ཡོད། ལྔ་པ། ཆིབས་བསྒྱུར་གསོལ་གསོལ། སྔར་སྲོལ་བཞིན་རང་ཅག་རྣམས་ཀྱི་མགོན་དཔུང་དམ་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་སྐུ་ཕྲེང་14པ་ཆེན་པོ་མཆོག་བཞུགས་སྒར་ནས་ཆིབས་བསྒྱུར་གནང་ཚད་ནས་ཚུར་ཞབས་སོར་མ་འཁོད་ཀྱི་བར་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་དུ་དཔལ་ལྡན་དམག་ཟོར་རྒྱལ་མོ་དང་གནས་ཆུང་གྲྭ་ཚང་དུ་གནས་ཆུང་ཆོས་རྒྱལ་ཆེན་མོ། དགའ་གདོང་གྲྭ་ཚང་དུ་དགའ་གདོང་ཡོན་ཏན་རྒྱལ་པོ། དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་མགོན་ཆོས་གཉིས་བཅས་གཙོ་བོ་བྱས་པའི་དཀར་ཕྱོགས་ཆོས་སྲུང་རྣམས་ཀྱི་བསྐང་གསོ་དང་འཕྲིན་བཅོལ་ཆོག་གྲྭ་ཟུར་ཚོགས་ཐོག་གནད་སྨིན་འབད་སྒྲུབ་ཞུས་དང་ཞུ་མུས་བཞིན་གོང་གསལ་གྲྭ་ཚང་བཞི་ནས་མཆོད་སྙན་འདོད་བཞེས་མེད་པར་ཡི་རང་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དྲུག་པ། མ་ཧཱ་གུ་རུའི་འབུམ་ཚོགས། ཀ་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་བོད་ཀྱི་བསྟན་སྲིད་རྒྱས་ཐབས་སུ་རང་གཞུང་ནས་བོད་ཀྱི་ས་འབྲེལ་ལ་དྭགས་དང་འབྲས་ལྗོངས། འབུམ་ལ། བལ་ཡུལ་ཤར་ཁུམ། འབྲུག་བཅས་པར་མཁན་སློབ་ཆོས་གསུམ་མམ། སློབ་དཔོན་ཐུགས་རྗེ་ཅན་གྱི་ཞི་ཁྲོའི་ལྷ་ཁང་རེ་གསར་བཞེངས་གནང་ཡོད་པ་ལྟར་སྔ་ལོར་ལྡི་ལི་ནས་ས་གནས་སོ་སོར་བོད་ཟླ་དང་པོའི་ཚེས་10འམ་བོད་ཟླ་ལྔ་པའི་ཚེས་10གང་རུང་ལ་ས་གནས་སོ་སོའི་གནས་བབ་ལ་གཞིགས་པའི་འབུམ་ཚོགས་གནང་སྐྱོང་ཡོང་བའི་དགེ་སྐུལ་ཞུས་པ་བཞིན། འབུམ་ལ་བསྟན་འཛིན་སྒང་གི་གུ་རུ་ལྷ་ཁང་དང་སྒང་ཏོག་གུ་རུ་ལྷ་ཁང་དུ་མ་ཧཱ་གུ་རུའི་འབུམ་ཚོགས་ལེགས་པར་སྨིན་སྒྲུབ་ཞུས་པར་འབུམ་ཚོགས་སུ་རྒྱ་མཚོ་ཆུ་ཐིགས་ཀྱི་དཔེ་ལྟར་ཞལ་འདེབས་ཧིན་སྒོར་ཁྲི་དྲུག་རེ་རྩིས་ཁྱོན་བསྡོམས་ཧིན་སྒོར་འབུམ་12ཕུལ་ཡོད། ཁ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ལོ་ལྟར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཐུན་འགྱུར་འོག་ཉིན་གྲངས་ལྔ་ཡི་རིང་མ་ཧཱ་གུ་རུའི་འབུམ་ཚོགས་འབུལ་གཤོམ་གནང་མུས་བཞིན་ཕྱི་ལོ་2014ཟླ་བ་དྲུག་པའི་ཚེས་13ནས་17བར་ཉིན་གྲངས་ལྔ་ཡི་རིང་སྔ་འགྱུར་བསྟན་པའི་གསལ་བྱེད་འོད་ཟེར་རྡོ་རྗེ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་རྟེན་མཆོག་སྤྱན་སྔར་མཆོད་སྤྲིན་སྟོང་ཚར་འབུལ་གཤོམ་གནང་ཐོག་བྱང་གཏེར་རིག་འཛིན་གདུང་སྒྲུབ་ཀྱི་སྒོ་ནས་མ་ཧཱ་གུ་རུའི་འབུམ་ཚོགས་ལེགས་པར་སྨིན་གྲོལ་ཞུས་ཏེ། ཉིན་མཐའ་མའི་ཉིན་རྒྱབ་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིར་ཞབས་པུས་སྨན་བཅོས་ལམ་ལྷོང་ཡོང་བའི་ཆེད་སྐུ་ཕྱྭའི་ཞབས་རིམ་གནད་སྨིན་འབད་སྒྲུབ་ཞུས་ཡོད། ཉིན་ལྔའི་རིང་གི་འབུམ་ཚོགས་སྨིན་སྒྲུབ་ཞུ་སྐབས་ཞིང་མཆོག་འདུས་པ་རྒྱ་མཚོར་བསྙེན་བཀུར་སོགས་ཀྱི་འགྲོ་གྲོན་ཆ་ཚང་ཆོས་རིག་ལས་ཁུངས་ནས་བཏང་ཡོད། ལོ་ལྟར་སྐུ་བཅར་རྣམ་རྒྱལ་གྲྭ་ཚང་གིས་མཐུན་འགྱུར་རམ་འདེགས་གནང་དང་གནང་མུས་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བདུན་པ། ཆོས་བརྒྱུད་སྨོན་ལམ་ཁང་ལ་ཞལ་འདེབས། རྒྱལ་བའི་སྐུ་ཚེ་ཚེ་སྒྲུབ་དང་བོད་བསྟན་སྲིད་མི་རིགས་ལ་དམིགས་ཏེ་བོད་ཀྱི་ཆོས་བརྒྱུད་ཁག་སོ་སོས་ལོ་ལྟར་དམིགས་བསལ་སྨོན་ལམ་གྱི་འདུ་འཛོམས་ཆེན་པོ་རེ་གནང་བཞིན་ཡོད་པར། སྔ་འགྱུར་རྙིང་མ་དང་བཀའ་བརྒྱུད། ས་སྐྱ། དགེ་ལུགས། བོན། ཇོ་ནང་བཅས་ལ་མཆོད་སྤྲིན་ཞལ་འདེབས་སྒོར་ཁྲི་6་རེ་བཅས་ཁྱོན་བསྡོམས་སྒོར་འབུམ་གསུམ་དང་ཁྲི་6་ཐམ་པ་ཕུལ་ཡོད། ལོ་རེའི་མཆོད་བསྟོད་འབུལ་སྒོ། ལོ་ལྟར་སྤྱི་ཟླ་4་པའི་ནང་གཞུང་བསྟེན་དགྲ་ལྷ་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོ་དང་། དགའ་གདོང་ཡོན་ཏན་རྒྱལ་པོ་གཉིས་ཀྱི་ཟླ་གསོལ་མཆོད་བསྟོད་དང་། དེ་བཞིན་གནས་ཆུང་སྒྲ་དབྱངས་གླིང་དང་དགའ་གདོང་གསལ་བྱེད་གླིང་། རྣམ་གྲྭ་ཕན་བདེ་ལེགས་བཤད་གླིང་བཅས་ལ་བསྟན་ཁྲུས་ཡུལ་ཁྲུས་མཆོད་བསྟོད། གནས་ཆུང་གྲྭ་ཚང་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཁག་འགན་དབང་ལྷུན་གྲུབ་ཡོང་སླད་རེས་གཟའ་ལྷག་པ་ནམ་ཡིན་ལ་གནས་ཆུང་ཆོས་རྒྱལ་ཆེན་མོའི་ཁྲུས་བསྐུལ་ཞུ་ཆེད་མཆོད་བསྟོད། ཟླ་བ་4་པའི་ནང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དུ་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོ་དང་དཔལ་གསང་བ་འདུས་པའི་སྒྲུབ་མཆོད་གཉིས་གནང་སྐབས་མཆོད་བསྟོད་དང་། དེ་བཞིན་སྐུའི་འཁྲུངས་ལྷ་དབྱར་གསོལ་ཉིན་བསྟན་སྲུང་དམར་ནག་གཉིས་ལ་བསྐང་འཕྲིན་རྒྱས་པ་འབུལ་ཆེད་མཆོད་བསྟོད་དང་། དྲུག་པ་ཚེས་4་རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་ཞབས་རིམ་མཆོད་འབུལ། ཡར་ངོ་མར་ངོའི་གསོ་སྦྱོང་གི་མཆོད་བསྟོད། སྤྱི་ཟླ་9་པའི་ནང་། སྤྱི་ཟླ་9་པའི་ལྷ་བབས་དུས་ཆེན་གངས་སྐྱིད་མདུན་ཐང་དུ་ཡོད་པའི་སིལ་ཏོག་མཆོད་རྟེན་ལ་སྐུ་དཀར་གསོལ་རྒྱུ་དང་། སིལ་ཏོག་ཙཀྲ་13་སྨིན་སྒྲུབ་ཆེད་གནས་ཆུང་གྲྭ་ཚང་དུ་མཆོད་བསྟོད། ལོ་ལྟར་བོད་ཟླ་9་པའི་ཚེས་22་ལྷ་བབས་དུས་ཆེན་ཉིན་གནས་ཆེན་ཁག་བརྒྱད་ཀྱི་མཆོད་རྟེན་རྣམ་བརྒྱད་ལ་ཁྲུས་གསོལ་རབ་གནས་འབུལ་མུས་བཞིན། རྡོར་གདན་ཞི་ཆེན་དགོན་དང་། དགའ་ལྡན་འཕེལ་རྒྱས་གླིང་། ཝཱ་ཎ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ། བལ་ཡུལ་བྱམས་ཆེན་ཡིད་དགའ་ཆོས་འཛིན་བཅས་ལ་མཆོད་བསྟོད། བོད་ཟླ་12་པའི་ནང་དུ་གནས་ཆུང་གྲྭ་ཚང་དང་དགའ་གདོང་གྲྭ་ཚང་། རྣམ་རྒྱལ་གྲྭ་ཚང་དུ་དགུ་གཏོར་དང་ལོ་གཏོར་བཅས་ལ་མཆོད་བསྟོད་འབུལ་སྲོལ་ཡོད་པ་ཕུལ་ཡོད། དགུ་པ། མཆོད་འབུལ་སྨོན་ལམ། ཕྱི་ལོ་2024་ཟླ་བ་4་པའི་ཚེས་9་ཉིན་ཆོས་རིག་དྲུང་ཆེ་ཚེ་འདས་འཆི་མེད་ཚེ་དབྱངས་ལགས་དང་། སྤྱི་ཟླ་6་པའི་ཚེས་14་ཉིན་འཕྲོད་བསྟེན་ལས་ཁུངས་ཀྱི་ལས་འགན་ཚེ་འདས་བསྟན་འཛིན་ལམ་བཟང་ལགས། སྤྱི་ཟླ་7་པའི་ཚེས་29་ཉིན་ཆོས་རིག་དྲུང་ཆེ་ཟུར་པ་ཚེ་འདས་རྗེ་གཞུང་བློ་བཟང་ཚུལ་ཁྲིམས་ལགས། ཟླ་བ་8་པའི་ཚེས་5་ཉིན་དཔལ་འབྱོར་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་དྲུང་གཞོན་ཚེ་འདས་བསྟན་འཛིན་ཚུལ་ཁྲིམས་ལགས། ཟླ་བ་9་པའི་ཚེས་10་ཉིན་སྐུ་ཚབ་དོན་གཅོད་ཟུར་པ་ཚེ་འདས་ཆུང་བདག་ཀོ་རེན་ལགས། ཟླ་བ་9་པའི་ཚེས་24་ཉིན་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཟུར་པ་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་ཚེ་འདས་བྱ་དུར་བསོད་ནམས་བཟང་པོ་མཆོག། ཟླ་བ་10་པའི་ཚེས་23་ཉིན་བཀའ་ཟུར་དང་ཁྲིམས་ཞིབ་པ་ཟུར་པ་ཚེ་འདས་ཞི་བོ་བློ་བཟང་དར་རྒྱས་མཆོག། ཟླ་བ་12་པའི་ཚེས་4་ཉིན་ཆོས་རིག་དྲུང་ཆེ་ཟུར་པ་ཚེ་འདས་སྐྱེས་མཐའ་ནོར་བུ་དོན་ལྡན་ལགས། ཟླ་བ་12་པའི་ཚེས་27་ཉིན་རྒྱ་གར་གྱི་སྲིད་བློན་ཟུར་པ་ཚེ་འདས་སྐུ་ཞབས་མན་མོ་ཧན་སིང་མཆོག། ཟླ་བ་12་པའི་ཚེས་29་ཉིན་ཨ་རིའི་སྲིད་འཛིན་ཟུར་པ་ཚེ་འདས་སྐུ་ཞབས་ཇི་མི་ཀར་ཊར་མཆོག། ཕྱི་ལོ་2025་ཟླ་བ་དང་པོའི་ཚེས་26་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་ལེན་དང་འོས་བསྡུ་ལས་ཁང་གི་ལས་བྱ་ཚེ་འདས་གསེར་ཁང་མཁའ་འགྲོ་དབྱངས་སྐྱིད་ལགས། ཟླ་བ་2་པའི་ཚེས་2་ཉིན་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་འགན་འཛིན་ཚེ་འདས་ལྷག་པ་རྒྱལ་མཚན་མཆོག། ཟླ་བ་2་པའི་ཚེས་8་ཉིན་བཀའ་བློན་ཁྲི་ཟུར་ཚེ་འདས་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་བཅས་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་བྱུང་བར་བོད་མིའི་སྒྲིག་འཛུགས་ནས་དམ་པ་ཁོང་རྣམས་ལ་མྱ་ངན་གུས་འདུད་ཞུ་སླད། གངས་སྐྱིད་སྲིད་སྐྱོང་ཚོགས་ཁང་ནང་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་སྲི་ཞུའི་ལས་བྱེད་བཅས་ཚང་འཛོམས་ཐོག་གཞུང་འབྲེལ་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་ཡོད། དེ་བཞིན་ཕྱི་ལོ་2025་ཟླ་བ་དང་པོའི་ཚེས་6་ཉིན། བོད་ནང་དིང་རི་གཙོ་གྱུར་ཉེ་ཁུལ་ཁག་ལ་ས་ཡོམ་རྐྱེན་གྱིས་བོད་མི་གྲངས་95་ཚེ་སྲོག་ཤོར་བ་དང་། 130་ལ་རྨས་སྐྱོན་ཕོག་པའི་ཡིད་སྐྱོའི་གནས་ཚུལ་བྱུང་བར་བོད་མིའི་སྒྲིག་འཛུགས་ནས་ཁོང་རྣམ་པར་མྱ་ངན་གུས་འདུད་ཞུ་སླད། ཚེས་7་ཉིན་གྱི་ཕྱི་དྲོ་ཕྱག་ཚོད་3་པའི་ཐོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་སྲི་ཞུའི་ལས་བྱེད་དང་སེར་སྐྱ་མི་མང་ལྷན་འཛོམས་ཀྱིས་གཞུང་འབྲེལ་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་ཡོད། 10་པ། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཞབས་རིམ། བཀའ་དྲུང་ཡིག་ཚང་གི་བཀའ་འབྲེལ་ལྟར་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དང་དགུ་པ་སོ་སོ་ཚོགས་གཏན་འཁེལ་བར་གཏོ་བཅོས་ཇི་དགེའི་སྐོར་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་དཀར་ཆའི་རྩིས་རིག་སྡེ་ཚན་དུ་ཞུས་པ་བཞིན། ཚོགས་འདུའི་སྔ་རོལ་དུ་ཞབས་རིམ་སྨིན་སྒྲུབ་ཞུ་སྒོ་ཁག་མཆོད་རྟེན་མཆོད་བརྙན་ཕུལ་ནས་སྨིན་སྒྲུབ་ཞུས་ཡོད། 11། ཚེས་གཏོར་དང་དགྱེས་སྟོན་མཛད་སྒོ། བོད་རྒྱལ་ལོ་2152་ཟླ་བ་དང་པོའི་ཚེས་1་དང་། ཕྱི་ལོ་2025་ཟླ་བ་2་པའི་ཚེས་28་ཉིན་གྱི་སྔ་དྲོ་ཆུ་ཚོད་7་པར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཚོགས་ཆེན་ཡང་སྟེང་དུ། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་སློབ་འདུས་མང་དབུ་བཞུགས་ཐོག་ལྷ་མོའི་ཚེས་གཏོར་འབུལ་གཤོམ་དང་། དེ་རྗེས་གཙུག་ལག་ཁང་གི་ཚོམས་ཆེན་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལས་ཟུར་རྣམ་པ། སྤྱི་འཐུས་རྣམ་པ་དང་ལས་ཟུར་རྣམ་པ། སྲི་ཞུ་བ་དང་ལས་ཟུར། དེ་བཞིན་མི་མང་འདུ་འཛོམས་ཐོག་དགྱེས་སྟོན་མཛད་སྒོ་བསྐྱངས། དེའི་སྐབས་སྔར་སྲོལ་བཞིན་གདན་ས་གྲྭ་ཚང་དྲུག་རེས་མོས་ཀྱིས་ཚོགས་ལངས་པ་གཉིས་གདན་འདྲེན་ཞུ་རྒྱུའི་ཁོངས་ད་ལན་ཚོགས་ལངས་པ་དགའ་ལྡན་ཤར་རྩེ་གྲྭ་ཚང་དང་འབྲས་སྤུངས་སྒོ་མང་གྲྭ་ཚང་གཉིས་ཀྱི་དགེ་བཤེས་ལྷ་རམས་པ་གཉིས་ནས་ཆོས་ཀྱི་བགྲོ་གླེང་དང་། དེ་རྗེས་བོད་ཀྱི་ཟློས་གར་ཚོགས་པས་གར་གླུ་བཅས་ཕུལ་ནས་ཚེས་གཏོར་དང་དགྱེས་སྟོན་མཛད་སྒོ་གྲོལ། ཚོགས་ལངས་པའི་ལམ་གྲོན་བཅས་ཀྱི་འགྲོ་གྲོན་ཆ་ཚང་འདི་ག་ལས་ཁུངས་ནས་སྔར་མུས་བཞིན་ཕུལ་ཡོད། 12། ཆོ་འཕྲུལ་སྨོན་ལམ་ཆེན་མོའི་བསྙེན་བཀུར། བོད་རྒྱལ་ལོ་2152ཟླ་བ་དང་པོའི་ཚེས་15། ཕྱི་ལོ་2025ཟླ་བ་གསུམ་པའི་ཚེས་14ཉིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྔ་དྲོ་ཆུ་ཚོད་8པར་གསུང་ཆོས་ར་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྟོན་པའི་སྐྱེས་རབས་ཀྱི་གསུང་ཆོས་བཀའ་དྲིན་ཆེ་སར། འདུས་མང་ལ་རྟེན་འབྱུང་གསོལ་ཇ་འབྲས་སིལ་དང་། སྨོན་ལམ་འདུས་ཚོགས་སུ་མིང་བཏགས་ཐུག་པ། གྲྭ་བཙུན་སྔགས་གསུམ་ལ་ཧིན་སྒོར་50རེ་སྐུ་འགྱེད་ཕུལ་ནས་ཆོ་འཕྲུལ་སྨོན་ལམ་ཆེན་མོའི་བསྙེན་བཀུར་གཟབ་རྒྱས་ཞུས་ཡོད། 13། གསུམ་བརྒྱད་མཆོད་འབུལ། ཕྱི་ལོ་1989ཟླ་བ་གསུམ་པའི་ཚེས་8ཉིན། རྒྱ་ནག་གཞུང་གིས་བོད་ནང་དྲག་པོའི་ཁྲིམས་གཞི་ལག་བསྟར་གྱིས་གཞིས་ལུས་བོད་མི་རྣམས་ལ་སྡུག་བསྔལ་མི་བཟད་པ་བྱུང་བའི་དྲན་རྟེན་དང་། གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་། དེ་བཞིན་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་ལོ་ལྟར་སྤྱི་ཟླ་གསུམ་པའི་ཚེས་8ཉིན་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་ཞུ་མུས་སུ། ཕྱི་ལོ་2025ཟླ་བ་གསུམ་པའི་ཚེས་8ཉིན་སྔ་དྲོ་ཆུ་ཚོད་9དང་ཕྱེད་ཀ་ནས་ཆུ་ཚོད་ཕྱེད་ཀ་བར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྡ་སར་གཉུག་མར་གནས་པ་དང་གློ་བུར་དུ་ལྷགས་པའི་སྐྱབས་གནས་དགེ་འདུན་པས་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུ་བ། མང་ཚོགས། ཚོགས་སྡེ་སྒྲིག་འཛུགས་ཁག་གི་ལས་བྱེད་བཅས་འདུ་འཛོམས་ཀྱིས་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་ཡོད། 14། གཞུང་ཆེན་རིགས་གཅིག་རྐང་འཛིན། ཕྱི་ལོ་2019ལོར་བོད་མིའི་ཆོས་ཚོགས་ཐེངས་14པའི་གྲོས་ཆོད་དགོངས་དོན་ཕྱི་ལོ་2022ཟླ་བ་10པའི་ནང་ཆེད་འཛུགས་མཁས་པའི་ཚོགས་ཆུང་གིས་ད་ཡོད་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་སྒྲིག་གཞི་བསྐྱར་བཅོས་གནང་སྟེ་ཕྱི་ལོ་2024ཟླ་བ་4པའི་ནང་གཞུང་ཆེན་རིགས་གཅིག་རྐང་འཛིན་སྐབས་གསུམ་པའི་སློབ་གཉེར་བ་12གསར་བསྡུ་བྱས་ཡོད་པ་དང་། རྩིས་ལོའི་ནང་ཆེད་འཛུགས་མཁས་པའི་ཚོགས་ཆུང་གི་ཚོགས་མི་དྲུག་གི་མཚན་ཐོ་དང་། སློབ་གཉེར་བ་གྲངས་12སློབ་ཡོན། མཁས་པའི་ཚོགས་ཆུང་གི་ཚོགས་མི་རྣམས་ནས་རྩོམ་ཤོག་པར་སྐྲུན་གྱི་འགྲོ་གྲོན་4890བཅས་ལས་གཞི་འདིའི་སྒོར་4890བཅས་ལས་གཞི་འདིའི་ཆེད་འགྲོ་གྲོན་ཁྱོན་བསྡོམས་སྒོར་5,059,890ཐམ་པ་སོང་ཡོད། ལས་རིམ་གྱི་སྒྲིག་གཞི་ལྟར་ལོ་རིམ་དང་པོའི་ནང་ཤོག་ངོས་25ཅན་གྱི་ཆེད་རྩོམ་འབུལ་དགོས་པ་བཞིན་སློབ་གཉེར་བ་རྣམ་པས་ཆེད་རྩོམ་ཕུལ་བ་རྣམས་ཆེད་འཛུགས་མཁས་པའི་ཚོགས་ཆུང་གི་ཚོགས་མི་ལ་ཕུལ་ཏེ་ཁོང་རྣམ་པས་དཔྱད་ཞིབ་གནང་བཞིན་ཡོད། 15། གཞུང་ཆེན་རིས་མེད་བགྲོ་གླེང་། ཕྱི་ལོ་2015ནས་བཟུང་འདི་གའི་གོ་སྒྲིག་འོག་གཞུང་ཆེན་རིས་མེད་བགྲོ་གླེང་ལོ་ལྟར་ཆོས་བརྒྱུད་ཁག་རེས་མོས་ཀྱིས་སྐོང་ཚོགས་གནང་མུས་ལྟར། ད་ཐེངས་གཞུང་ཆེན་ཚད་མའི་ཐོག་རིས་མེད་བགྲོ་གླེང་ཐེངས་བདུན་པ་འདི་བཞིན་ཕྱི་ལོ་2024ཟླ་བ་དྲུག་པའི་ཚེས་3ནས་6 བར་ཉིན་བཞིའི་རིང་བཀྲ་ཤིས་ལྗོངས་ཁམས་པ་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་གི་མཐུན་འགྱུར་འོག་ཆོས་བརྒྱུད་རིས་སུ་མ་ཆད་པའི་སློབ་གཉེར་བ་གྲྭ་བཙུན་གྲངས་54དང་། གཏམ་བཤད་གནང་མཁན་དགེ་འདུན་པ་18བཅས་ཁྱོན་བསྡོམས་དགེ་འདུན་པ་གྲངས་74བསྡུ་སྐོང་ཞུས་ཡོད་པ་དང་། ཁམས་པ་སྒར་དང་བཙུན་དགོན་དོན་བརྒྱུད་དགའ་ཚལ་གླིང་གཉིས་ནས་གྲྭ་བཙུན་གྲངས་180ཙམ་མཉམ་ཞུགས་གནང་ཡོད། ལས་གཞི་འདིའི་ཆེད་འགྲོ་གྲོན་ཁྱོན་བསྡོམས་སྒོར་1,008,9610བཏང་ཡོད། བགྲོ་གླེང་ཉིན་བཞིའི་མཛད་རིམ་ཆ་ཚང་ཕྱི་དྲིལ་ལས་ཁུངས་ཀྱི་མཐུན་འགྱུར་འོག་བོད་ཀྱི་བརྙན་འཕྲིན་ཐོག་ཐད་སྲིང་ཞུས་ཡོད། ཕྱོགས་མཐའ་ཁག་ནས་ཕེབས་མཁན་གྲྭ་བཙུན་རྣམས་ལ་འདི་ག་ལས་ཁུངས་ནས་སྔར་ལམ་བཞིན་ལམ་གྲོན་སོགས་ཕུལ་ཡོད། ད་བར་གཞུང་ཆེན་རིས་མེད་བགྲོ་གླེང་ཚོགས་སྐབས་ཚོགས་ཡུལ་དགོན་སྡེ་སོ་སོ་ནས་མཐུན་འགྱུར་ཤིན་ཏུ་ལེགས་པར་གནང་བ་ལ་ཡི་རང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། 16། དགེ་བཤེས་མའི་ལས་རིམ། ཕྱི་ལོ་2024ཟླ་བ་བརྒྱད་པའི་ནང་བཙུན་དགོན་བྱང་ཆུབ་ཆོས་གླིང་དུ་དགེ་བཤེས་མའི་རྒྱུགས་སྤྲོད་གོ་སྒྲིག་གནང་ཡོད་པ་དང་། ད་ལོའི་རྒྱུགས་སྤྲོད་ནང་རྒྱུགས་ཞུགས་པ་བཙུན་མ་གྲངས་144འདུག་ཆོས་རིག་ལས་ཁུངས་ནས་སྔར་ལམ་བཞིན་ཕྱོགས་མཐའ་ནས་ཆེད་ཕེབས་རྩོད་རྒྱུགས་རྒྱུགས་ཞུ་བ་བཞི་ལ་ལམ་གྲོན་དང་ལས་དོད། དགེ་བཤེས་མའི་རྒྱུགས་སྤྲོད་ཚོགས་ཆུང་གི་ཚོགས་མི་གསུམ་གྱི་ལམ་གྲོན། དེ་བཞིན་ཡིག་རྒྱུགས་ཞིབ་འཇུག་པ་རྣམ་པ་རྣམས་ལ་ལས་དོད་བཅས་ཁྱོན་བསྡོམས་སྔོན་རྩིས་མ་དངུལ་ནས་སྒོར་333,680སོང་ཡོད། དེ་བཞིན་གནས་མཆོག་རྡོ་རྗེ་གདན་དུ་བཙུན་མའི་ཚད་མའི་དགུན་ཆོས་འཚོགས་བཞིན་པའི་སྐབས་དང་བསྟུན། སྐབས་བདུན་པའི་དགེ་བཤེས་མ་བློ་མཐུན་པ་13ལ་ཆོས་རིག་ལས་ཁུངས་ནས་ལེགས་སྐྱེས་ཕུལ་ཡོད། ཕྱི་ལོ་2016ནས་ད་བར་དགེ་བཤེས་མ་ཁྱོན་བསྡོམས་གྲངས་73ཙམ་ཐོན་ཡོད། 17། དེང་དུས་ཚན་རིག་ཟབ་སྦྱོང་། ཆོས་རིག་ལས་ཁུངས་ནས་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་མཐུན་འགྱུར་འོག་དེང་དུས་ཚན་རིག་འཛིན་གྲྭ་མེད་པའི་ཆོས་སྡེ་ཁག་གི་དགེ་འདུན་པ་དང་བཙུན་མ་རྣམས་ལ་དམིགས་ཏེ་དེང་དུས་ཀྱི་ཚན་རིག་ཟབ་སྦྱོང་གོ་སྒྲིག་ཞུ་མུས་བཞིན། ཚན་རིག་སློབ་སྦྱོང་ཐེངས་དགུ་པའི་ནང་སློབ་གཉེར་བ་གྲྭ་པ་12དང་བཙུན་མ་ལྔ་བཅས་བསྡོམས་སློབ་གཉེར་བ་གྲངས་17མཉམ་ཞུགས་གནང་ཡོད། མཉམ་ཞུགས་གནང་མཁན་མི་འགྲོ་ཡོངས་ཀྱི་བཞུགས་གནས་དང་ཞལ་ལག་ལམ་གྲོན་བཅས་ཀྱི་ཆེད་ཆོས་རིག་མ་དངུལ་ནས་སྒོར་381,853་བཏང་ཡོད། 18། བཙུན་མའི་དགུན་ཆོས། གནས་མཆོག་རྡོ་རྗེ་གདན་གྱི་བཀའ་བརྒྱུད་སྨོན་ལམ་ཆོས་རར་བོད་ཀྱི་བཙུན་མའི་ལས་འཆར་ཚོགས་པའི་འཛིན་སྐྱོང་འོག་བཙུན་མའི་འཇང་དགུན་ཆོས་ཐེངས་28་དེ་བཞིན་ཕྱི་ལོ་2024་ཟླ་བ་10་པའི་ཚེས་25་ནས་ཟླ་བ་11་པའི་ཚེས་24་བར་ཟླ་གཅིག་རིང་ཚོགས་ཡོད་པ་དང་། འཇང་དགུན་ཆོས་ནང་མཉམ་ཞུགས་གནང་མཁན་བཙུན་དགོན་ཁག་10་དང་དགེ་སློབ་བསྡོམས་གྲངས་500་ལྷག་བྱུང་ཡོད། དེ་ཉིན་མཐའ་མར་དགེ་སློབ་ཡོངས་ལ་ཉིན་འཁྱོངས་ཞལ་ལག་རྒྱས་པ་དང་། སྐུ་ཡོན་བཅས་ཀྱི་ཆེད་ཆོས་རིག་མ་དངུལ་ནས་སྒོར་112,400་བཏང་ཡོད། 19། ཆོས་བརྒྱུད་སྤྱིའི་ཐོག་ཉམས་ཆག་གང་ཕྱིན་ཞིབ་འཇུག་གནང་བ། བོད་མིའི་ཆོས་ཚོགས་ཐེངས་14་པ་བསྐྱངས་པའི་གྲོས་གཞི་དོན་ཚན་དང་པོའི་གྲོས་ཆོད་ཨང་13་པའི་གྲོས་ཆོད་དགོངས་དོན་མཇུག་སྣོན་ཞུ་ཕྱིར། ཆོས་བརྒྱུད་སོ་སོའི་དབུ་ཁྲིད་བླ་ཆེན་རྣམ་པས་བསྐོ་གཞག་གནང་བའི་ཆེད་འཛུགས་ཞིབ་འཇུག་ཚོགས་ཆུང་ནས་ཕྱི་ལོ་2024་ཟླ་བ་4་པའི་ཚེས་11་ནས་5་པའི་ཚེས་25་བར་ཚོགས་མི་12་ཚོགས་ཆུང་བཞིར་བགོས་ཏེ། རིས་མེད་དགོན་སྡེ་གྲངས་76་ཙམ་ལ་དངོས་སུ་སྐོར་སྐྱོད་ཕེབས་རྗེས། ཟླ་བ་5་པའི་ཚེས་25་ནས་30་བར་སླར་ཡང་ཆོས་རིག་ལས་ཁུངས་སུ་ལྷན་འཛོམས་ཀྱིས་ཞིབ་འཇུག་བགྱིས་པའི་གྲུབ་དོན་སྙན་ཐོ་ཕྱོགས་བསྡོམས་དང་བཟོ་འགོད་ཞུས་ཡོད། ཚོགས་ཆུང་ནས་དགོངས་ཚུལ་ཕེབས་པ་བཞིན་ཁྱབ་ཁོངས་དགོན་སྡེའི་ནང་སློབ་གྲྭ་ཡོད་པ་ཁག་ལ་ཤེས་རིག་ལས་ཁུངས་ནས་བྱིས་དེབ་དང་བྱིས་པའི་སྒྲུང་དེབ་ཞལ་འདེབས་ཞུས་ནས་འགྲེམས་སྤེལ་ཞུས། ལྷག་པར་དུ་བོད་མིའི་ཆོས་ཚོགས་ཐེངས་14་གྲོས་ཆོད་དོན་ཚན་4་པའི་གྲོས་ཆོད་5་པའི་དགོངས་དོན། འདི་ལས་ནས་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་འཕྲོད་བསྟེན་ལག་དེབ་མི་འདྲ་བ་16་ཞལ་འདེབས་ཞུས་ནས་འདི་གའི་ཁྱབ་ཁོངས་དགོན་སྡེ་གྲྭ་ཚང་ཁག་ལ་འགྲེམས་སྤེལ་ཞུས། དེ་བཞིན་འདི་ལས་ནས་སླར་ཡང་ཟས་བཅུད་དང་འཕྲོད་བསྟེན་དང་འབྲེལ་བའི་སྤྱིར་བཏང་ལམ་སྟོན་ཁག་དང་། རྒྱུན་ལྡན་ནད་རིགས་16་གི་སྔོན་འགོག་དང་ནད་རྟགས་སོགས་ཀྱི་གནད་དོན་ཁག་ཚད་ལྡན་དྲ་ཚིགས་རིགས་ལ་གཞི་བཅོལ་ནས། ཕྱོགས་སྒྲིག་གིས་བོད་བསྒྱུར་ཞུས་ཏེ་ནད་རིགས་སྔོན་འགོག་དང་འཕྲོད་བསྟེན་ཤེས་བྱ་ཞེས་པ་དཔར་འགྲེམས་ཞུས་ཡོད། ལས་གཞི་འདིའི་ཆེད་ཁྱོན་བསྡོམས་འགྲོ་གྲོན་སྒོར་173,712་བཏང་ཡོད། 20། སྒྲ་བརྙན་ཕྱོགས་སྒྲིག་དང་དཔེ་དེབ་པར་སྐྲུན། ཀ་པ། རིས་མེད་ཆོས་སྡེ་ཁག་གི་ལོ་ཆུང་གྲྭ་བཙུན་རྣམས་དགོན་སྡེ་གྲྭ་ཚང་ཁག་མ་འོངས་སོན་རྩ་ཡིན་སྟབས། ལོ་ཆུང་དེ་དག་ཆུང་བྱིས་པའི་དུས་ནས་ཆོས་དང་རིག་གཞུང་། སྐད་ཡིག་གོམས་སྲོལ་དང་བཅས་པའི་ཕྱི་ནང་ཤེས་ཡོན་སྣ་མང་གི་བག་ཆགས་ཟབ་མོ་ལྡན་པ་ཞིག་སྐྱེད་སྲིང་ཡོང་ཐབས་ལ་དམིགས་ཏེ། འདི་ལས་ནས་རྩིས་ལོའི་ནང་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་མཛད་པའི་སློབ་དེབ་བློ་གསལ་མགུལ་རྒྱན་གྱི་སྔོན་འགྲོ་ནས་འཛིན་གྲྭ་གསུམ་པ་བར་གྱི་སློབ་ཕྲེང་དེབ་ཕྲེང་ཁག་པར་སྐྲུན་ཞུས་པའི་ཐོག་ཀིརྟི་གྲྭ་ཚང་གི་རིག་གནས་སློབ་དཔོན་རེ་མདོ་སེང་གེ་ལགས་ཀྱིས་ངོ་སྤྲོད་གནང་རིམ་བཞིན་ལག་བསྟར་གནང་མཁན་དགོན་སྡེ་གྲྭ་ཚང་ཁག་ལ་རིན་མེད་འགྲེམས་སྤེལ་ཞུས་དང་ཞུ་བཞིན་ཡོད། ད་ཕན་ལ་དགོན་སྡེ་གྲྭ་ཚང་28་ལ་སྔོན་འགྲོ་ནས་འཛིན་གྲྭ་གསུམ་པ་བར་སློབ་དེབ་ཁྱོན་བསྡོམས་8330་འགྲེམས་སྤེལ་ཞུས་ཡོད། ཁ་པ། མ་ཧཱ་གུ་རུའི་འབུམ་ཚོགས་ཀྱི་ཕྱག་དཔེ་གྲངས་500་པར་སྐྲུན་ཞུས། ག་པ། ནད་རིགས་སྔོན་འགོག་དང་འཕྲོད་བསྟེན་ཤེས་བྱ་དེབ་གྲངས་2000་པར་སྐྲུན་ཞུས། ང་པ། གཞུང་ཆེན་རིས་མེད་བགྲོ་གླེང་ཐེངས་8་པའི་དཔྱད་རྩོམ་ཕྱོགས་སྒྲིག་གིས་དེབ་གྲངས་250་པར་སྐྲུན་ཞུས། ཁ་པ། སློབ་ཡོན་ཚན་པའི་ལས་བསྡོམས། དང་པོ། ནང་པའི་ལྟ་གྲུབ་ངོ་སྤྲོད། ཕྱི་ལོ་2013་ཟླ་བ་10་པའི་ཚེས་24་ཉིན་བཙན་བྱོལ་བོད་མིའི་གཞིས་ཆགས་ཡོངས་ལ་ཁྱབ་པའི་ནང་པའི་ལྟ་གྲུབ་ངོ་སྤྲོད་ལས་གཞི་སྤེལ་ཕྱོགས་ཀྱི་རྩ་འཛིན་ལམ་སྟོན་ཞིག་གཏན་འབེབས་དང་། མ་དངུལ་སྒོར་20000་རེ་གསོལ་སྩལ་ཐོག་ས་གནས་ཁག་ཏུ་དམིགས་བསལ་ནང་པའི་ལྟ་གྲུབ་ངོ་སྤྲོད་ཚོགས་ཆུང་རེ་གསར་དུ་བཙུགས་ནས་བོད་མིའི་གཞིས་སྒར་ཁག་ཏུ་ནང་པའི་ལྟ་གྲུབ་ངོ་སྤྲོད་ཀྱི་ལས་གཞི་སྤེལ་མུས་ལྟར། རྩིས་ལོའི་ནང་ས་གནས་ཁག་13་ནས་ལས་གཞི་སྤེལ་བའི་སྙན་ཐོ་དང་རྩིས་ཁྲ་ཕུལ་འབྱོར་བཞིན་འགྲོ་གྲོན་བསྡོམས་སྒོར་401,494་ཐམ་པ་ཕྱིར་གསབ་ཞུས་ཡོད། གཉིས་པ། ཆོས་བརྒྱུད་དབུ་ཁྲིད་དང་དབུ་ཁྲིད་ཟུར་པ། བསྟན་བདག་བླ་ཆེན། མཁན་ལས་ཟུར་རྣམ་པའི་མཚན་ཐོ། ཕྱི་ལོ་1998་ལོར་བཟོ་བཀོད་གནང་བའི་ཆོས་བརྒྱུད་དབུ་ཁྲིད་བླ་ཆེན་རྣམ་པ་དང་མཁན་པོ་མཁན་ཟུར་བཅས་པ་མཚན་ཐོ་འབུལ་ཕྱོགས་ཀྱི་རྩ་འཛིན་ཡིག་ཆ་དེར་དུས་བསྟུན་བསྐྱར་བཅོས་གཏན་འབེབས་ཆེད་བོད་མི་མང་ཆོས་བརྒྱུད་སྤྱི་འཐུས་རྒྱུན་ལས་རྣམ་པ་དང་ལྷན་བཀའ་བསྡུར་དང་། དབུ་ཁྲིད་བླ་ཆེན་རྣམ་པ་ནས་བཀའ་སློབ་ཞུས་རྗེས་ཕྱི་ལོ་2020་ཟླ་བ་12་པའི་ཚེས་11་ཉིན་དཔལ་ལྡན་བཀའ་ཤག་ནས་བཀའ་འཁྲོལ་གཏན་འབེབས་དགོངས་དོན་བཞིན་རྩིས་ལོའི་ནང་དབུ་ཁྲིད་བླ་ཆེན་རྣམ་པ་གསུམ་དང་དབུ་ཁྲིད་ཟུར་པ་དང་བསྟན་བདག་བླ་ཆེན་རྣམ་པ་15། མཁན་པོ་75་དང་མཁན་ཟུར་29་ལ་མཚན་ཐོ་འབུལ་ཐེངས་གཉིས་ཐོག་སྒོར་165,400་ཐམ་པ་སྔོན་རྩིས་མ་དངུལ་ནས་ཕུལ་ཡོད། གསུམ་པ། གཞུང་བསྟེན་ཆོས་སྐྱོང་ཁག་གི་སྐུ་རྟེན་རྣམ་པའི་གསོལ་ཕོགས་དོད། གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་མོའི་སྐུ་རྟེན་ལ་ཟླ་རེར་སྒོར་15500་དང་། བཀྲ་ཤིས་ཚེ་རིང་མ་དང་གཉན་ཆེན་ཐང་ལྷ། ལྷ་མོ་གཡུ་སྒྲོན་མ། ཁ་རག་ཁྱུང་བཙུན་མ། རྡོ་རྗེ་གཡའ་མ་སྐྱོང་བཅས་ཀྱི་སྐུ་རྟེན་རྣམ་པར་ཕོགས་དོད་ངོ་བོ་ཟླ་རེ་ སྒོར་15000་རེ་འབུལ་བཞིན་ཡོད་པ་ལྟར། རྩིས་ལོའི་ནང་སྐུ་རྟེན་རྣམ་པ་དྲུག་ལ་གསོལ་ཕོགས་དོད་བསྡོམས་སྒོར་1086000་ཆོས་རིག་མ་དངུལ་ནས་ཕུལ། བཞི་པ། དཔེ་ཁྲིད་དགེ་རྒན་གྱི་ལེགས་གསོལ། དགོན་སྡེ་ཁག་གི་ཤེས་རིག་གི་བྱ་བ་རྣམས་སྲ་བརྟན་ཡར་རྒྱས་ཡོང་ཐབས་སོགས་ལ་དམིགས་ཏེ། དཔེ་ཁྲིད་དགེ་རྒན་རྣམས་ལ་ཟླ་རེར་ལེགས་གསོལ་སྒོར་3000་རེ་འབུལ་མུས་ཁར། ཕྱི་ལོ་2019་ཟླ་བ་4་པའི་ཚེས་1་ནས་བཟུང་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་མ་དངུལ་དང་ཨི་ཊ་ལི་ནང་པའི་འཐུས་ཚོགས་ནས་འདི་ག་བརྒྱུད་ཁྱབ་ཁོངས་བོད་པའི་དགོན་སྡེ་ཁག་གི་གཞུང་ཆེན་དཔེ་ཁྲིད་དགེ་རྒན་དང་། དེ་བཞིན་སྒྲུབ་སྡེ་ཁག་གི་སྒོམ་ཁྲིད་དགེ་རྒན། དགོན་སློབ་ཁག་གི་གཞི་རིམ་ནང་རིག་དགེ་རྒན། དགོན་སྡེ་ཆུང་ཁག་གི་ཆོས་སྤྱོད་དཔེ་སློབ་དགེ་རྒན་གྲངས་བཅད་ལ་ལེགས་གསོལ་མཚོན་ཆེད་འགྲེམས་འབུལ་ཞུ་གཏན་འཁེལ་བ་ལྟར། རྩིས་ལོའི་ནང་དགོན་སྡེ་ཁག་187་གྱི་དགེ་རྒན་གྲངས་486་ལ་ལེགས་གསོལ་མཚོན་ཆེད་སྤྲོད་ཐེངས་དང་པོ་སྔོན་རྩིས་མ་དངུལ་དང་། སྤྲོད་ཐེངས་གཉིས་པ་ཨི་ཊ་ལི་ནང་པའི་མཐུན་ཚོགས་ཀྱི་རོགས་དངུལ་བཅས་ནས་ཁྱོན་བསྡོམས་སྒོར་174906000་ཕུལ་ཡོད། ལྔ་པ། ཚན་རིག་དགེ་རྒན་གྱི་ལེགས་གསོལ་དོད། ཕྱི་ལོ་2013་ལོར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཆོས་བརྒྱུད་རིས་སུ་མ་ཆད་པའི་དགོན་སྡེ་ཆེ་ཁག་གི་སྐུ་ཚབ་ཧྲག་བསྡུས་ཐོག་ཆོས་སྡེ་ཁག་གི་བསླབ་པ་སློབ་གཉེར་ཡར་རྒྱས་གཏོང་ཕྱོགས་ཐོག་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ཞེས་པ་ཞིག་སྐོང་ཚོགས་སྐབས། ཆོས་སྡེ་སོ་སོར་ཚན་རིག་འཛིན་གྲྭ་འཛུགས་མཁན་རྣམས་ལ་དགེ་རྒན་གཅིག་གི་ཕོགས་དོད་གནང་རྒྱུ་གནང་བ་ལྟར། ཕྱི་ལོ་2014་ལོ་ནས་འགོ་ཚུགས་ཏེ་ཆོས་སྡེ་སོ་སོའི་ཚན་རིག་དགེ་རྒན་རེ་ལ་ཟླ་རེ་སྒོར་3500་འབུལ་བཞིན་ཡོད་པ་ལྟར། རྩིས་ལོའི་ནང་དགོན་སྡེ་ཁག་གི་ཚན་རིག་དགེ་རྒན་16་ལ་གསོལ་ཕོགས་བསྡོམས་སྒོར་6720000་ཆོས་རིག་མ་དངུལ་ནས་ཕུལ་ཡོད། དྲུག་པ། རྒྱ་ཡིག་དགེ་རྒན་གྱི་ལེགས་གསོལ་དོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་། རྒྱ་ནག་སྐམ་ས་ཆེན་པོར་རྒྱལ་བའི་བསྟན་པ་རིན་པོ་ཆེ་སླར་གསོ་དར་སྤེལ་ཡོང་ཐབས་དང་། རྒྱ་སྐད་རྒྱག་མཁན་མི་རིགས་རྣམས་ལ་ཆོས་ཕྱོགས་ནས་ཕན་ཐོགས་ཡོང་ཐབས་སོགས་ལ་དམིགས་ཏེ། དགོན་སྡེ་སོ་སོའི་རྒྱ་ཡིག་དགེ་རྒན་རེ་ལ་ཟླ་རེ་སྒོར་6500་རེ་གསོལ་ཕོགས་དོད་མཐུན་འགྱུར་ཞུ་མུས་བཞིན། རྩིས་ལོའི་ནང་རྒྱ་ཡིག་དགེ་རྒན་བརྒྱད་ལ་བསྡོམས་སྒོར་62024་ཆོས་རིག་མ་དངུལ་ནས་མཐུན་འགྱུར་ཞུས་ཡོད། དཀོན་གཉེར་གྱི་ལེགས་གསོལ་དོད། བདུན་པ། བོད་མིའི་སྒྲིག་འཛུགས་ནས་བོད་ཀྱི་བསྟན་སྲིད་བདེ་ཐབས་སུ་ཆེད་བཞེངས་གནང་བའི་བོད་དང་རྒྱ་བལ་འབྲུག་གསུམ་དང་། འབྲུག་གསུམ་གང་རུང་གི་མཐའ་མཚམས་སུ་བཞེངས་པའི་གུ་རུ་ལྷ་ཁང་ཁག་ལྔའི་དཀོན་གཉེར་རྣམས་ལ་དམིགས་བསལ་ཐོག་ཟླ་རེའི་ལེགས་གསོལ་དོད་སྒོར་4500་དང་། ས་གནས་གཞིས་དགོན་ཁག་གི་དཀོན་གཉེར་རྣམས་ལ་ཟླ་རེའི་ལེགས་གསོལ་དོད་སྒོར་2000་རེ་མཐུན་འགྱུར་ཞུ་མུས་ལྟར། རྩིས་ལོ་འདིར་གུ་རུ་ལྷ་ཁང་དང་གཞིས་དགོན་བཅས་སྡེ་ཁག་25འི་དཀོན་གཉེར་26་ལ་ཆོས་རིག་མ་དངུལ་ནས་བསྡོམས་སྒོར་774,000་ཐམ་པ་མཐུན་འགྱུར་ཞུས་ཡོད། བརྒྱད་པ། རྗེས་འབྱོར་སློབ་ཡོན། བོད་ནས་བྲོས་བྱོལ་དུ་ཕེབས་ཏེ་རྒྱ་བལ་འབྲུག་གསུམ་ཁུལ་ཡོད་པའི་དགོན་སྡེ་ཁག་ཏུ་སྒྲིག་ཞུགས་གྲྭ་བཙུན་རྣམས་ལ་ཨ་རིའི་PRM་རོགས་ཚོགས་སོགས་རོགས་ཚོགས་ཁག་གི་མཐུན་འགྱུར་འོག་ཟླ་རེར་སྒོར་500་རེ་སློབ་ཡོན་གྱི་ངོ་བོར་རོགས་སྐྱོར་ཞུ་མུས་བཞིན། རྩིས་ལོའི་ནང་སློབ་ཡོན་སྤྲོད་ཐེངས་དང་པོ་གྲྭ་བཙུན་གྲངས་1093་དང་། སྤྲོད་ཐེངས་གཉིས་པ་གྲྭ་བཙུན་གྲངས་1092། སྤྲོད་ཐེངས་གསུམ་པར་གྲྭ་བཙུན་གྲངས་1095་བཅས་ལ་ཁྱོན་བསྡོམས་སྒོར་6558500་ཐམ་པ་ཁོངས་འབུལ་ཞུས་ཡོད། དགུ་པ། རུ་སོག་སློབ་ཡོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་བཀའ་དགོངས་བཞིན་རུ་སོག་གི་ཡུལ་གྲུ་ཁག་ལ་ནང་བསྟན་སླར་གསོ་ཡོང་ཐབས་ལ་དམིགས་ཏེ། རུ་སོག་ཁུལ་ནས་ཕེབས་པའི་སློབ་གཉེར་བ་སྡེ་ཁག་གཅིག་ལ་དམིགས་བསལ་སློབ་ཡོན་ཟླ་རེར་སྒོར་375་རེ་སྤྲོད་འབུལ་ཞུ་མུས་བཞིན། རྩིས་ལོའི་ནང་ཆོས་སྡེ་ཁག་ལྔ་ཡི་རུ་སོག་སློབ་གཉེར་བ་གྲངས་416་ལ་སྤྲོད་ཐེངས་གཉིས་ཀྱི་ཐོག་སློབ་ཡོན་སྒོར་1872000་ཁོངས་འབུལ་ཞུས་ཡོད། 10་པ། ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་བཙུན་སློབ་ཡོན། ཕྱི་ལོ་2020-21་ལོ་ནས་བཟུང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དགོན་སྡེའི་ནང་སློབ་གཉེར་གནང་བཞིན་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་བཙུན་ལ་ཟླ་རེ་སྒོར་375་རེ་འབུལ་མུས་ལྟར། རྩིས་ལོའི་སློབ་ཡོན་སྤྲོད་ཐེངས་དང་པོར་སློབ་གཉེར་བ་གྲངས་575་དང་། སྤྲོད་ཐེངས་གཉིས་པར་སློབ་གཉེར་བ་གྲངས་483་བཅས་ལ་ཁྱོན་བསྡོམས་སྒོར་265,500་ཁོངས་འབུལ་ཞུས་ཡོད། 11། རང་ལོ་60་ཡན་གྱི་ཆོས་རྒྱགས། ཨ་རིའི་རོགས་ཚོགས་PRM་གྱི་རོགས་དངུལ་མཐུན་འགྱུར་འོག་ཆོས་བརྒྱུད་རིས་སུ་མ་ཆད་པའི་གྲྭ་བཙུན་53་རང་ལོ་60་ཡན་ལ་ཆོས་རྒྱགས་མཚོན་ཆེད་ཟླ་རེར་སྒོར་600་རེ་འབུལ་མུས་ལྟར། རྩིས་ལོའི་ནང་སྤྲོད་ཐེངས་དང་པོ་གྲྭ་བཙུན་གྲངས་225་དང་། སྤྲོད་ཐེངས་གཉིས་པར་གྲྭ་བཙུན་གྲངས་223། སྤྲོད་ཐེངས་གསུམ་པ་གྲྭ་བཙུན་གྲངས་229་བཅས་ལ་ཆོས་རྒྱགས་བསྡོམས་སྒོར་162,200་ཁོངས་འགྲེམས་ཞུས་ཡོད། 12། ཁ་ཐོར་གྲྭ་བཙུན་དང་མཚམས་བསྙེན་པའི་ཆོས་རྒྱགས། མཚམས་བསྙེན་པའི་ཆོས་རྒྱགས། དགོན་པའི་སྒྲིག་ཁོངས་སུ་མེད་པའི་རྡ་ས་ཁུལ་དང་། ཕྱོགས་མཐའི་ས་གནས་ཁག་ཏུ་ཁ་ཐོར་དང་མཚམས་བསྙེན་ཞུ་མཁན་གྲྭ་བཙུན་53་ལ་ཟླ་རེར་སྒོར་600་རེ་ཆོས་རྒྱགས་མཚོན་ཆེད་འབུལ་གྱི་ཡོད་པ་ལྟར། རྩིས་ལོའི་ནང་སྤྲོད་ཐེངས་དང་པོ་དང་གཉིས་པར་གྲྭ་བཙུན་118། སྤྲོད་ཐེངས་གསུམ་པར་གྲྭ་བཙུན་116་ལ་ཆོས་རྒྱགས་ཁྱོན་བསྡོམས་སྒོར་843,000་ཁོངས་འགྲེམས་ཞུས་ཡོད། 13། གྲྭ་བཙུན་ལ་ནད་གསོ་ཁང་གི་མཐུན་རྐྱེན། ཕྱོགས་མཐའ་ཁག་ནས་རྡ་སར་སྨན་བཅོས་ཆེད་ཕེབས་པའི་རང་རིགས་གྲྭ་བཙུན་རྣམས་ལ་བཞུགས་གནས་ཀྱི་དཀའ་ངལ་མི་འཕྲད་སླད་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་ལྷ་རྒྱལ་རིར་ནད་གསོ་ཁང་སོགས་ཆེད་སྐྲུན་གནང་ཡོད་པ་དེར་འཕྲོད་བསྟེན་ལས་ཁུངས་ནས་འཛིན་སྐྱོང་དང་འདི་ག་ཆོས་རིག་ལས་ཁུངས་ནས་གྲྭ་བཙུན་དེ་རིགས་ཀྱི་གནས་ཚུལ་ལ་ཞིབ་འཇུག་གིས་ངོས་སྦྱོར་འབུལ་བཞིན་ཡོད་པ་ལྟར་རྩིས་ལོ་འདིར་གྲྭ་བཙུན་གྲངས་22སྨན་བཅོས་སུ་ཕེབས་པར་སྐབས་འབྲེལ་རྟོག་ཞིབ་ཀྱིས་ངོས་སྦྱོར་མཐུན་འགྱུར་ཞུས་ཡོད། 14། ངོས་སྦྱོར་མཐུན་འགྱུར། ཁྱབ་ཁོངས་དགོན་སྡེ་ཁག་ནས་ཆོས་ཕྱོགས་ཀྱི་ལས་དོན་ཆེད་ཕྱི་རྒྱལ་ཁག་ཏུ་བསྐྱོད་མཁན་གྲྭ་བཙུན་རྣམས་ལ་མཐོང་མཆན་ཞུ་རྒྱུའི་ངོས་སྦྱོར་ཕུལ་དང་འབུལ་མི་དང་། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་མཁན་དགོན་སྡེ་སྒྲིག་འཛུགས་ཁག་ནས་འཛུགས་སྐྲུན་ལས་གཞི་སོགས་ལ་ཞལ་འདེབས་བསྡུ་སློང་གི་ངོས་སྦྱོར་ཞུ་སྤྲོད་བྱེད་མུས་ཤིག་ཡིན། 15། དགོན་པ་ཉམས་གསོ་དང་གསར་རྒྱག་ཆུང་ཙག་རིགས་ལས་གཞིའི་རོགས་སྐྱོར། ས་གནས་འགོ་འཛིན་ལས་ཁུངས་བརྒྱུད་དགོན་སྡེ་ཁག་དང་གཞིས་དགོན་རྟེན་ཁང་སོགས་ཞིག་གསོའི་ལས་དོན་ཆེད་རོགས་སྐྱོར་ཞུ་མཁན་ཁག་ལ་འདི་ག་བརྒྱུད་སྔོན་རྩིས་མ་དངུལ་ཁོངས་ནས་རོགས་དངུལ་མི་ཉུང་བ་ཞིག་མཐུན་འགྱུར་ཞུ་མུས་བཞིན། རྩིས་ལོའི་ནང་ས་གནས་ཁག་དྲུག་གི་དགོན་པ་དང་རྟེན་ཁང་ལྷ་ཁང་སོགས་ལ་ཉམས་གསོའི་ཆེད་སྒོར་འབུམ་99དང་608,879མཐུན་འགྱུར་ཞུ་སྤྲོད་ཞུས་ཡོད་བཅས་ཡོད། ག་པ། རིག་གཞུང་ཚན་པའི་ལས་བསྡོམས། ལྷ་མོ་ཚོགས་པར་རོགས་སྐྱོར། ཆོས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་བོད་ཀྱི་སྲོལ་རྒྱུན་ལྷ་མོའི་སྒྱུ་རྩལ་མི་ཉམས་རྒྱུན་འཛིན་སླད་རོགས་དངུལ་མཐུན་འགྱུར་ཞུ་མུས་བཞིན། ཕྱི་ལོ་2024ཟླ་བ་4པའི་ཚེས་10ཉིན་བོད་ཀྱི་ཞོ་སྟོན་ཐེངས་27པའི་ཉིན་དང་པོའི་སྐབས་ཞོ་སྟོན་དུ་མཉམ་ཞུགས་གནང་མཁན་ལྷ་མོ་ཚོགས་པ་ཁག་12ལ་རོགས་དངུལ་འབོར་སྒོར་འབུམ་རེ་གནང་ཡོད། རོགས་དངུལ་འདི་ཡི་དམིགས་ཡུལ་གཙོ་བོ་ནི་ཞོ་སྟོན་དུ་མཉམ་ཞུགས་གནང་མཁན་ས་གནས་ལྷ་མོ་ཚོགས་པ་ཁག་ནས་ཞོ་སྟོན་ཆེད་སྦྱོང་བརྡར་སྐབས་ཀྱི་འགྲོ་གྲོན་ཆེད་ཡིན། གཉིས་པ། བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཟབ་སྦྱོང་། ཕྱི་ལོ་2024ཟླ་བ་4པའི་ཚེས་3ཉིན་བོད་ཀྱི་དཔེ་མཛོད་ཁང་ནས་བོད་ཀྱི་རིག་གཞུང་ཟབ་སྦྱོང་ཐེངས་14པ་གོ་སྒྲིག་ཞུས་ཡོད། ཐེངས་འདི་ཡི་ཟབ་སྦྱོང་ནང་བོད་མིའི་གཞིས་ཆགས་ཁག་དང་མོན། ལ་དྭགས། འབྲུག་བཅས་ནས་གཞོན་སྐྱེས་25ནས་མཉམ་ཞུགས་ཀྱིས་བོད་ཀྱི་སྐད་ཡིག་དང་ལོ་རྒྱུས། ནང་ཆོས། ཟློས་གར་སོགས་ཀྱི་སློབ་སྦྱོང་གནང་ཡོད། དུས་ཡུན་ཟླ་གཉིས་ཀྱི་ཟབ་སྦྱོང་འདིའི་འགྲོ་གྲོན་སྒོར་འབུམ་དྲུག་དང་45930ཆོས་རིག་ལས་ཁུངས་ནས་མཐུན་འགྱུར་ཞུས་ཡོད། གསུམ་པ། དབྱར་དུས་བོད་ཀྱི་རིག་གཞུང་གོ་རྟོགས་ལས་གཞི། ཕྱི་ལོ་2024ཟླ་བ་6པའི་ཚེས་4ནས་17བར་ཉིན་གྲངས་14འི་རིང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་དབྱར་དུས་བོད་ཀྱི་རིག་གཞུང་གོ་རྟོགས་ལས་གཞི་ཐེངས་གསུམ་པ་གོ་སྒྲིག་ཞུས་ཡོད། ཟབ་སྦྱོང་འདི་རྒྱ་གར་དང་བལ་ཡུལ་ནང་སྒེར་གྱི་སློབ་གྲྭ་འགྲིམ་བཞིན་པའི་འཛིན་རིམ་6པ་ནས་12བར་གྱི་བོད་པའི་སློབ་ཕྲུག་རྣམས་ཀྱི་ཆེད་དུ་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། ཟབ་སྦྱོང་སྐབས་བོད་ཀྱི་སྐད་ཡིག་དང་ནང་པའི་ལྟ་གྲུབ། བོད་ཀྱི་ལོ་རྒྱུས། ཡུལ་སྲོལ་གོམས་གཤིས། ཡ་རབས་བཟང་སྤྱོད་སོགས་ངོ་སྤྲོད་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་དང་རིག་གཞུང་བསྟི་གནས་ཁག་ཏུ་སྐོར་སྐྱོད་ཀྱིས་བོད་རྩ་དོན་དང་རིག་གཞུང་བཅས་ཀྱི་གོ་རྟོགས་སྤེལ་གྱི་ཡོད། ཐེངས་འདིའི་ཟབ་སྦྱོང་ཐོག་སློབ་ཕྲུག་གྲངས་17མཉམ་ཞུགས་བྱས་ཡོད་པ་དང་། ལས་གཞི་དེའི་ཆེད་འགྲོ་གྲོན་ཁྱོན་བསྡོམས་སྒོར་འབུམ་དྲུག་དང་508,586བཏང་ཡོད། བཞི་པ། བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞི། ཆོས་རིག་ལས་ཁུངས་ནས་བོད་ཀྱི་སྲོལ་རྒྱུན་རིག་གཞུང་དང་དེང་རབས་བོད་ཀྱི་གསོ་རིག་སྒྱུ་རྩལ་རྒྱུན་འཛིན་དང་གོང་འཕེལ་སླད་རྒྱ་གར་ནང་གནས་འཁོད་བོད་རིགས་སྒྱུ་རྩལ་བ་དང་རིག་གཞུང་ཉམས་ཞིབ་པ་བཅས་ལ་བོད་ཀྱི་རིག་གཞུང་དང་སྐད་ཡིག་སྒྱུ་རྩལ་གྱི་ལས་འཆར་ཆེད་ཧིན་སྒོར་འབུམ་གཅིག་ནས་བཞི་བར་རོགས་དངུལ་འབུལ་མུས་ལྟར། ཕྱི་ལོ་2024ཟླ་བ་6པའི་ཚེས་6དང་ཟླ་བ་6པའི་ཚེས་13སོ་སོར་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞི་ཐེངས་བདུན་པའི་སྙན་འབུལ་བ་105ལ་དྲི་གླེང་དང་དྲ་ཐོག་གང་རུང་ཐོག་དྲི་གླེང་གནང་སྟེ། མཐར་སྙན་འབུལ་བ་36འདེམས་སྒྲུག་བྱས་ཡོད། ལས་གཞི་འདིའི་དོན་དུ་ཁྱོན་བསྡོམས་སྒོར་འབུམ་131དང་17801ཆོས་རིག་ལས་ཁུངས་ནས་མཐུན་འགྱུར་ཞུས་ཡོད། ལྔ་པ། བོད་ཀྱི་གསོ་རིག་སྒྱུ་རྩལ་འགྲེམས་སྟོན། ཕྱི་ལོ་2024ཟླ་བ་6པའི་ཚེས་22ནས་23ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེས་བོད་ཀྱི་གསོ་རིག་སྒྱུ་རྩལ་འགྲེམས་སྟོན་དབུ་འབྱེད་གནང་སྟེ། འགྲེམས་སྟོན་ནང་ཚོགས་སྒེར་ཁག་19ཡིས་དེང་རབས་དང་གནའ་བོའི་བོད་ཀྱི་སྒྱུ་རྩལ་སྣ་ཚོགས་འགྲེམས་སྟོན་དང་ཚོང་སྒྱུར་གནང་ཡོད། སྐབས་དེར་ཐང་གའི་རི་མོ་དང་བོད་ཀྱི་སྲོལ་རྒྱུན་གྱོན་ཆས། རྡོ་བཟོ། རོལ་ཆས། བྱེ་མའི་དཀྱིལ་འཁོར། དེང་རབས་ཀྱི་ད་རྡོ་ཚོན་གྱི་དཀྱིལ་འཁོར་ཡིན་ས་རེད། དེང་རབས་ཀྱི་སྒྱུ་རྩལ་དངོས་རྫས། དཔེ་དེབ་སོགས་འགྲེམས་སྟོན་བྱས་ཡོད། ལས་གཞི་འདིར་འགྲོ་གྲོན་ཁྱོན་བསྡོམས་སྒོར་འབུམ་བཞི་དང་སྒོར་ཁྲི་2928བཏང་ཡོད། དྲུག་པ། བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཐེངས་11པ། སྤྱིར་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་། ཡང་སྒོས་རང་རིགས་གཞོན་སྐྱེས་སྐྱེ་བོ་ཕོ་མོ་རྣམས་ཀྱིས་ནང་པའི་གཞུང་ཆེན་ཁག་ལ་ཐོས་བསམ་སློབ་གཉེར་གོ་སྐབས་བསྐྲུན་ཕྱིར། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་དཔལ་ལྡན་རྒྱུད་སྨད་གྲྭ་ཚང་གཉིས་ཟུང་འབྲེལ་ཐོག་མཐོ་སློབ་ཐོན་པའི་བོད་རིགས་སློབ་ཕྲུག་ཁག་ཅིག་ལ་ཟླ་བ་6རིང་གཞུང་ཆེན་བཀའ་པོད་ལྔའི་སྙིང་པོ་ངོ་སྤྲོད་དང་། རིགས་ལམ་སུམ་རྟགས་དག་ཡིག་དེ་བཞིན་མཁས་དབང་གདན་ཞུས་ཀྱིས་བོད་ཀྱི་རིག་གནས་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་གཏམ་བཤད། ཤེས་ཡོན་སྐོར་སྐྱོད་ཀྱི་ལས་རིམ་བཅས་གོ་སྒྲིག་ཞུས་པ་ཕན་འབྲས་གང་ལེགས་བྱུང་བར་བརྟེན། མུ་མཐུད་བཞིན་པའི་ ཐོག་ཕྱི་ལོ་འདིར་ཡང་སྤྱི་ཟླ་7པའི་ཚེས་1ཉིན་འགོ་འཛུགས་ཀྱིས་ཧུན་སུར་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭར་ཟབ་ཁྲིད་ཐེངས་11པ་གོ་སྒྲིག་ཞུས་ཡོད་པ་དང་། ཟླ་དྲུག་རིང་སློབ་ཕྲུག་གི་ཟས་དོད་དང་དགེ་རྒན་གསོལ་ཕོགས་ལག་དངུལ་ལམ་གྲོན་སོགས་ཀྱི་ཆེད་སྒོར་1185710བཏང་ཡོད། ཐེངས་འདིའི་ཟབ་ཁྲིད་ཐོག་མཉམ་ཞུགས་གནང་མཁན་མཐོ་སློབ་ཐོན་པའི་སློབ་ཕྲུག་གྲངས་23བྱུང་ཡོད། བདུན་པ། བོད་ཀྱི་དཔེ་མཛོད་ཁང་གི་རྩོམ་སྒྱུར་ཟབ་སྦྱོང་ཐེངས་17པ་ཕྱི་ལོ་2024ཟླ་བ་7པའི་ཚེས་10ཉིན་ཆོས་རིག་ལས་ཁུངས་ཀྱི་རོགས་དངུལ་མཐུན་འགྱུར་ཐོག་བོད་ཀྱི་དཔེ་མཛོད་ཁང་གི་རྩོམ་སྒྱུར་ཟབ་སྦྱོང་ཐེངས་16པའི་དབུ་འབྱེད་མཛད་སྒོ་ཚོགས་ཡོད། ཟབ་སྦྱོང་འདིའི་ནང་བོད་རིགས་གཞོན་སྐྱེས་དགུ་མཉམ་ཞུགས་བྱས་ཡོད་པ་དང་། ཟབ་སྦྱོང་གི་དུས་ཡུན་ཟླ་གསུམ་རིང་སློབ་ཕྲུག་རྣམས་ལ་བོད་ཀྱི་བརྡ་སྤྲོད་དང་ནང་དོན་རིག་པ། རྒྱལ་རབས། དབྱིན་ཡིག་རྩོམ་སྒྱུར་སོགས་སློབ་ཁྲིད་གནང་གི་ཡོད། དབུ་འབྱེད་མཛད་སྒོ་དང་མཇུག་བསྡོམས་མཛད་སྒོའི་ཐོག་ཆོས་རིག་དྲུང་འཕར་ཆེད་ཕེབས་ཀྱིས་གསུང་བཤད་གནང་ཡོད། ལས་གཞི་འདིའི་ཆེད་ཁྱོན་བསྡོམས་སྒོར་552,662ཐམ་པ་མཐུན་འགྱུར་སྦྱོར་སྤྲོད་བྱས་ཡོད། བརྒྱད་པ། ཆོས་སྡེའི་དགེ་རྒན་ཟབ་སྦྱོང་། བོད་མིའི་ཆོས་ཚོགས་ཐེངས་14པའི་གྲོས་ཆོད་དགོངས་དོན་ཕྱི་ལོ་2024ཟླ་བ་8པའི་ཚེས་7ནས་ཟླ་བ་9པའི་ཚེས་20བར་ཆོས་རིག་ལས་ཁུངས་ནས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཁྱབ་ཁོངས་བོད་ཀྱི་ཆོས་སྡེ་ཆེ་ཁག་གི་དགེ་རྒན་རྣམས་ལ་གཞི་རིམ་སློབ་ཁྲིད་གནང་སྟངས་སྐོར་གྱི་ཟབ་སྦྱོང་ཐེངས་གཉིས་པ་གོ་སྒྲིག་ཞུས་ཡོད། ཐེངས་འདིའི་ཟབ་སྦྱོང་ནང་རྒྱ་གར་ལྷོ་ཕྱོགས་ཁུལ་དང་རྡ་ས་ཁུལ་དུ་རྟེན་གཞི་བྱས་པའི་བོད་ཀྱི་ཆོས་སྡེ་ཁག་11ནས་དགོན་སྡེ་15། དགེ་རྒན་15མཉམ་ཞུགས་གནང་ཡོད། ཉིན་གྲངས་40རིང་གི་ཟབ་སྦྱོང་སྐབས་དགོན་སྡེ་ཁག་གི་དགེ་རྒན་རྣམས་ལ་བོད་ཀྱི་སྐད་ཡིག་ཁྲིད་ཐབས། སློབ་གསོ་རིག་པ། བྱིས་པའི་སེམས་ཁམས་ཤེས་ཡོན། སིའི་ཤེས་ཡོན། སློབ་ཁྲིད་འཆར་གཞི་བཀོད་སྒྲིག་རྩོམ་རིག་ཁྲིད་ཐབས་སོགས་སྦྱོང་བརྡར་དང་། དེ་བཞིན་སློབ་གྲྭ་ཁག་ཏུ་སྐོར་སྐྱོད་ཀྱིས་སློབ་ཚན་ཁྲིད་སྟངས་ཀྱི་སྦྱོང་བརྡར་གནང་ཡོད། ཟབ་སྦྱོང་ཆེད་འགྲོ་གྲོན་ཁྱོན་བསྡོམས་སྒོར་1100662བཏང་ཡོད། དགུ་པ། མཐོ་སློབ་སློབ་ཕྲུག་རྣམས་ལ་ནང་པའི་ལྟ་གྲུབ་ངོ་སྤྲོད། སྤྱི་ལོ་2024ཟླ་བ་9པའི་ཚེས་13ནས་17བར་འདི་ག་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་ནང་གི་མཐོ་སློབ་ཁག་ཏུ་སློབ་སྦྱོང་གནང་བཞིན་པའི་བོད་པའི་སློབ་ཕྲུག་རྣམས་ཀྱིས་ནང་པའི་ལྟ་གྲུབ་སྐོར་གོ་རྟོགས་གོང་འཕེལ་ཆེད། ནང་པའི་ལྟ་གྲུབ་ངོ་སྤྲོད་ཀྱི་སྐོར་སྐྱོད་ལས་གཞི་ཐེངས་གཉིས་པ་འདི་རྒྱ་གར་གྱི་ས་གནས་ཇ་ལན་དར་དང་། མེང་ག་ལོར། ལྡི་ལི་བཅས་སུ་གོ་སྒྲིག་ཞུས་ཡོད། ཐེངས་འདིའི་ལས་གཞིའི་ནང་མཉམ་ཞུགས་གནང་མཁན་སློབ་མ་གྲངས་250ལྷག་ལ་བཙུན་དགོན་སྒྲོལ་མ་གླིང་གི་ལྟ་གྲུབ་དགེ་རྒན་དགེ་བཤེས་མ་བདེ་ལེགས་དབང་མོ་ལགས་ཀྱིས་ནང་པའི་ལྟ་གྲུབ་སྤྱི་དང་ཡང་སྒོས་ནང་པའི་གཞུང་ནས་གསུངས་པའི་བཟང་སྤྱོད་དང་འབྲེལ་བའི་བསླབ་བྱའི་སྐོར་གསུང་བཤད་གནང་བ་མ་ཟད། སློབ་གཉེར་བ་རྣམས་ཀྱི་ཉིན་རེའི་འཚོ་བའི་ཁྲོད་ཀྱི་ཉམས་མྱོང་དང་འབྲེལ་བའི་དོགས་འདྲི་ཕུལ་བ་ཁག་ལ་སློབ་སྟོན་ལན་འདེབས་གནང་ཡོད། ལས་གཞི་འདིའི་ཆེད་ཁྱོན་འགྲོ་གྲོན་སྒོར་107250བཏང་ཡོད། 10པ། བོད་ཀྱི་སྲོལ་རྒྱུན་གཞས་སྣ་རྙིང་པ་ཕྱོགས་སྒྲིག་འདི་ལས་ནས་བོད་ཀྱི་སྲོལ་རྒྱུན་གཞས་སྣ་རྙིང་པའི་རིགས་སླར་གསོ་ཐུབ་ཐབས་སུ་བོད་ཀྱི་ཟློས་གར་ཚོགས་པ་དང་ཟུང་འབྲེལ་ཐོག་ཕྱི་ལོ་2024ཟླ་བ་2པ་ནས་འགོ་འཛུགས་ཀྱིས་བོད་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་དང་། མངའ་བདག་ཁྲི་རལ་གྱི་མཛད་རྣམ་འཁྲབ་སྟོན་དང་འབྲེལ་བའི་ཟློས་གར་དང་། བོད་ཀྱི་བཟོ་ཞིང་འབྲོག་གསུམ་གྱི་ལས་རྩོལ་བྱེད་སྟངས་སོགས་ཡུལ་གྲུ་ཁག་གི་གཞས་ཚིག་དང་། གླུ་གར་སོགས་ཕྱོགས་སྒྲིག་ཞུས་ཏེ་ཕྱི་ཟླ་10པའི་ནང་ཁྱོན་གཞས་སྣ་36ཕྱོགས་སྒྲིག་དང་། བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་བ་རྣམས་ནས་འཁྲབ་སྟོན་ཞུས་པའི་འཁྲབ་གཞས་20བརྙན་པར་ཕྱོགས་སྒྲིག་ཞུས་ཡོད། དེའི་དོན་དུ་ཁྱོན་བསྡོམས་སྒོར་10000མཐུན་འགྱུར་ཞུས་ཡོད། 11། བོད་ཀྱི་གནས་སྐོར་མཉེན་ཆས། འདི་ལས་ནས་ཨ་རིའི་རོགས་ཚོགས་ཀྱི་རོགས་དངུལ་མཐུན་འགྱུར་འོག་ཕྱི་ལོ་2023ལོ་མཇུག་ནས་བོད་ཀྱི་ཆོས་སྡེའི་གནས་སྐོར་མཉེན་ཆས་གསར་བཟོའི་ལས་གཞི་ཞིག་འགོ་འཛུགས་ཞུས་ཏེ། འདི་ལོའི་ཕྱི་ཟླ་3པའི་ནང་མཉེན་ཆས་དང་དྲ་རྒྱ་བཟོ་སྒྲིག་ལེགས་གྲུབ་བྱུང་ཡོད། མཉེན་ཆས་འདིར་བོད་ཀྱི་ཆོས་སྡེ་ཁག་གི་ངོ་སྤྲོད་དང་ཆོས་སྡེ་སོ་སོའི་རྩ་ཆེའི་སྐུ་རྟེན་ཁག་བོད་ཀྱི་དུས་ཆེན་ཁག་བཅས་བོད་ཀྱི་དུས་ཆེན་བཅས་བོད་རིགས་གཙོས་པའི་རྒྱ་གར་བ་དང་རྒྱལ་སྤྱིའི་ཡུལ་སྐོར་སྤྲོ་འཆམ་པ་རྣམས་བོད་ཀྱི་ཆོས་སྡེ་ཁག་ནང་སྐྱོད་སྐབས་ཕྱིའི་ཁང་པ་དང་སྐུ་འདྲ་གཟི་བརྗིད་ལྡན་པ་ཁག་གཟིགས་པ་ཙམ་མ་ཡིན་པར་དགོན་པའི་ལོ་རྒྱུས་དང་སྐུ་རྟེན་ཁག་གི་ངོ་སྤྲོད་མདོར་ཙམ་མཁྱེན་རྟོགས་ཡོང་སླད་ཡིན། ད་བར་མཉེན་ཆས་འདིའི་ནང་སྐད་ཡིག་བོད་ཡིག་དང་དབྱིན་ཡིག་ཐོག་ཆོས་སྡེ་132དང་སྐུ་རྟེན་200ངོ་སྤྲོད་དང་དེ་བཞིན་བོད་ཀྱི་དུས་ཆེན་དང་ནང་པའི་གནས་སྐོར་སོགས་ཀྱི་ངོ་སྤྲོད་འཁོད་ཡོད། ལས་གཞི་འདིར་འགྲོ་གྲོན་3528750ཐམ་པ་བཏང་ཡོད། 12། བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཨ་རིའི་རོགས་ཚོགས་USAIDགི་མཐུན་འགྱུར་འོག་བོད་མིའི་སྤྱི་ཚོགས་ནང་རིག་གཞུང་སོར་ཆུད་ནུས་པ་གོང་འཕེལ་Strengthening Cultural Resilience of Tibetan Communities ཞེས་པའི་ལོ་གསུམ་གྱི་ལས་གཞི་ཆེན་པོ་ཞིག་ནང་ཆོས་སྡེ་ཁག་དང་རིག་གཞུང་བསྟི་གནས་ཁང་ཁག་ཏུ་ཡོད་པའི་དཔེ་རྙིང་དང་རྩ་ཆེའི་ཡིག་རིགས་རྣམས་དུས་དང་འཚམ་པའི་ཉར་ཚགས་དང་སྲུང་སྐྱོབ་སླད་བོད་ཀྱི་གྲངས་འཛིན་དཔེ་མཛོད་གསར་བཟོའི་ལས་གཞི་དང་། བོད་རིགས་གཞོན་སྐྱེས་རྣམས་ལ་རིག་གཞུང་གོ་རྟོགས་དང་ཆེད་ལས་ཡར་རྒྱས་དང་འབྲེལ་བའི་ལས་གཞི་རིམ་པ་ཞིག་ངོ་སྤྲོད་ཞུས་ཡོད། གྲངས་འཛིན་དཔེ་མཛོད་གསར་བཟོའི་ལས་གཞི་འདིའི་སླད་རྒྱ་གར་གྱི་འཕྲུལ་ལས་ཆེད་ལས་ཁང་། ཝཱ་དྷ་ནི་བཅོས་མའི་རིག་རྩལ་ཐེབས་རྩ་དང་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་། ནང་བསྟན་དཔེ་ཚོགས་ལྟེ་གནས་ཁང་། BTRC་བཅས་མཉམ་ལས་ཀྱིས་ལོ་འདིའི་ནང་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་དཀར་ཆག་བཟོ་སྒྲིག་མཉེན་ཆས། Tibetan Library and Catalog Management། གསར་བཟོ་དང་སྦྲགས། འདི་གའི་འབྲེལ་ཡོད་ལས་བྱེད་རྣམས་ལ་སྦྱོང་བརྡར་ཐོབ་ཡོད། ལོ་དང་པོའི་འཆར་གཞི་གཞིར་བཟུང་རྡ་ས་དང་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ཁྱབ་ཁོངས་ཆོས་སྡེ་དང་རིག་གཞུང་ལྟེ་གནས་ཁག་19་ནང་འཕྲུལ་ལས་ཆེད་མཁས་མི་སྣ་དང་ཆོས་རིག་འབྲེལ་ལས་བཅས་ནས་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་དཀར་ཆག་བཟོ་སྒྲིག་མཉེན་ཆས་བཀོད་སྟངས་དང་། ཡིག་ཆ་བཤེར་འབེབས་སོགས་ཀྱི་སྦྱོང་བརྡར་སྤྲད་ཡོད་པ་མ་ཟད། འཕྲུལ་ཆས་ཀམ་པུ་ཊར་དང་བཤེར་འབེབས་ཡོ་ཆས། ཡིག་ཆ་གསོག་འཇོག SSD་སོགས་ཀྱི་མཐུན་འགྱུར་སྦྱར་ཏེ། ཕྱག་དཔེ་ཁག་500་ཙམ་བཤེར་འབེབས་བྱས་ཡོད་ལ། དཔེ་སྒྲོམ་2000་ལྷག་དང་མ་དེབ་ཁྲི་བདུན་ལྷག་ལ་གསང་བའི་དྲ་མིག QR code་འབྱོར་ཐུབ་པ་བྱུང་ཡོད། དེ་བཞིན་བོད་རིགས་གཞོན་སྐྱེས་བརྒྱད་འདེམས་སྒྲུག་གིས་དུས་ཡུན་ཟླ་བ་6་རིང་ཝཱ་དྷ་ནི་བཅོས་མའི་རིག་རྩལ་ཐེབས་རྩར་འཕྲུལ་རིག་ཆེད་ལས་སྦྱོང་བརྡར་དང་། སྦེང་ལོར་དུ་ཡོད་པའི་འགུལ་བརྙན་ཆེད་ལས་སྦྱོང་བརྡར་ཁང་ཞིག་ཏུ་བོད་པའི་གཞོན་སྐྱེས་བརྒྱད་ལ་ཟླ་བ་9འི་རིང་འགུལ་བརྙན་བཟོ་སྒྲིག་གི་སྦྱོང་བརྡར་མཐུན་འགྱུར་བསྐྲུན་ཡོད། གཞན་ཡང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དང་ཟུང་འབྲེལ་ཐོག་ཉིན་གྲངས་བཞིའི་རིང་གཞོན་སྐྱེས་45་ཙམ་མཉམ་ཞུགས་ཐོག་བོད་རིག་པའི་ཞིབ་འཇུག་གི་ཐབས་ལམ་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད། ལས་གཞི་འདིར་ཁྱོན་བསྡོམས་སྒོར་འབུམ་277་དང་36842་གནང་ཡོད། ལྔ་པ། ཆོས་རིག་བཀའ་བློན་གྱི་གཞུང་འབྲེལ་ཕྱོགས་བསྐྱོད། ཕྱི་ལོ་2024་ཟླ་བ་4་པའི་ཚེས་7་ཉིན་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོར་རྟེན་གཞི་བྱས་པའི་གངས་ལྗོངས་ཆོས་ལྡན་གླིང་ཚོགས་ཁང་ནང་དེ་ཁུལ་རིས་མེད་ཆོས་བརྒྱུད་ཁག་གི་སྐུ་ཚབ་དང་མཇལ་མོལ། ཟླ་བ་7་པའི་ཚེས་9་ཉིན་ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་ཆོས་རིག་ཁྱབ་ཁོངས་དགོན་སྡེ་ཁག་དང་། དེ་བཞིན་ལ་དྭགས་ནང་པའི་ཚོགས་འདུའི་ལས་ཁུངས་སུ་ཆེད་བཅར་གྱིས་མཇལ་མོལ། ཕྱི་ཟླ་9་པའི་ཚེས་25་ནས་10་པའི་ཚེས་3་བར་རྒྱ་གར་བྱང་ཕྱོགས་ཁུལ་པུར་ཝ་ལ། སྤོན་ཊ། ཁེ་ར་འདོད་རྒུ་གླིང་། གླིང་ཚང་། རཱཇ་པུར། བདེ་སྐྱིད་གླིང་། དོན་གྲུབ་གླིང་བཅས་སུ་ཡོད་པའི་དགོན་སྡེ་ཁག་ཏུ་གནས་མཇལ་དང་། དཔལ་ས་སྐྱ་གོང་མ་ཁྲི་འཛིན་42་པ་རཏྣ་བཛྲ་རིན་པོ་ཆེ་མཆོག་དང་། དཔལ་ས་སྐྱ་གོང་མ་ཁྲི་འཛིན་43་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ནས་མཆོག་རྣམ་གཉིས་མཇལ་བཅར་ཞུས། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་དཔལ་ལྡན་ས་སྐྱ་པའི་ལྷ་སྡེ་མི་སྡེ་སྤྱི་མགྲིན་དང་བོད་མིའི་སྒྲིག་འཛུགས་ནས་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོར་ཆེད་བཅར་ཞུས། ཚེས་17་དང་18་ཉིན་གདན་ས་དཔལ་ཆེན་ཆོས་གླིང་དུ་སྐྱབས་རྗེ་རྒྱལ་ཚབ་སྐུ་ཕྲེང་དང་པོ་དྲུང་པོ་ཤྲཱི་དཔལ་འབྱོར་དོན་གྲུབ་མཆོག་སྐུ་འཁྲུངས་ནས་མི་ལོ་600་འཁོར་བའི་དུས་དྲན་སྲུང་བརྩི་དང་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོ་ཆེད་བཅར་དང་། དེ་རྗེས་ཞུ་རི་ཤིང་གཡུང་དྲུང་ཞུ་རི་ཨ་ལས། འོན་ཏེ། ཀུན་དགའ་གླིང་དགོན་པ་དང་གནས་ལུང་དགོན་པར་གནས་མཇལ། ཞུ་རི་ཤིང་གཡུང་དྲུང་ཀུན་དགའ་གླིང་དགོན་པ་དང་གནས་ལུང་དགོན་པར་གནས་མཇལ། ཟླ་བ་11་པའི་ཚེས་2་དང་ཚེས་2་ནས་11་བར་བསྟན་འཛིན་སྒང་དུ་ཡོད་པའི་དཔལ་རྒྱུད་སྟོད་དགོན་པ་དང་འབུམ་ལ་ཐུབ་མཆོག་དགའ་ཚལ་གླིང་གྲྭ་ཚང་གི་གཙུག་ལག་ཁང་གསར་བཞེངས་ཀྱི་དབུ་འབྱེད་དང་རབ་གནས་བྱིན་འབེབས་མཛད་སྒོར་ངོ་བཅར། ས་ལུ་ག་རར་ཡོད་པའི་སྲད་རྒྱུད་གྲྭ་ཚང་། ཀ་སྦུག་སྲས་མཁར་ཆོས་སྡེ་སྐྱིད་ཚལ་གླིང་། དཔལ་ས་སྐྱའི་ཆོས་གྲྭ་བརྩེ་ཆེན་འཕྲིན་ལས་དར་རྒྱས་གླིང་། དགེ་ལྡན་ཐར་པ་ཆོས་གླིང་དགོན་བཅས་ལ་གནས་མཇལ། འོག་མིན་ཨུ་རྒྱན་སྨིན་གྲོལ་གླིང་གི་ཟངས་མདོག་དཔལ་རིའི་རྟེན་དང་བརྟེན་པར་བཅས་པ་གསར་བཞེངས་ལེགས་གྲུབ་ཀྱི་རབ་གནས་དབུ་འབྱེད་མཛད་སྒོར་ཆེད་བཅར་ཞུས། ཚེས་26་དང་27་ཉིན་རྒྱ་གར་ལྷོ་ཕྱོགས་སུ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་གི་ཁྲི་འདོན་མཛད་སྒོ་དང་། དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་དགའ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་རྣམ་གཉིས་ལ་རི་བོ་དགེ་ལྡན་པ་སྤྱི་དང་བོད་མིའི་སྒྲིག་འཛུགས་ནས་བརྟན་བཞུགས་བསྟར་འབུལ་སྐབས་ཆེད་བཅར་ཞུས། དེ་བཞིན་དགའ་ལྡན་ལྷ་སྤྱིར་འདུས་མང་ལ་གཏམ་བཤད་དང་། བརྩེ་ཆེན་དམ་ཆོས་གླིང་དང་རྡོ་བྲག་གསང་སྔགས་ཆོས་གླིང་། འབྲི་གུང་བཀའ་བརྒྱུད་ཆོས་སྐུ་གླིང་དགོན་དུ་གནས་མཇལ་ཞུས། ཕྱི་ལོ་2025་ཟླ་བ་དང་པོའི་ཚེས་27་ཉིན་ནས་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་ཕྱོགས་བསྐྱོད་སྐབས་སྐྱབས་རྗེ་རྫོགས་ཆེན་དགའ་ནོར་རིན་པོ་ཆེ་མཆོག་ལ་མཇལ་བཅར་དང་། འབྲུག་གསང་སྔགས་ཆོས་གླིང་དགོན་དང་ས་སྐྱ་གུ་རུ་དགོན། ཕུན་ཚོགས་རྔ་ཡབ་ཆོས་འཁོར་གླིང་། བསམ་གྲུབ་དར་རྒྱས་གླིང་དང་དར་རྒྱས་ཆོས་གླིང་དགོན་བཅས་སུ་གནས་མཇལ། ཕྱི་ཟླ་2་པའི་ཚེས་12་ཉིན་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོའི་འདུས་སྤྱི་ནས། བཀྲ་ཤིས་ལྷུན་པོ་འདུས་སྤྱི་ནས་གནས་བཅུ་དང་འབྲེལ་བའི་མདོ་ལུགས་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོར་ངོ་བཅར་དང་། ཉིན་རྒྱབ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་དང་སེར་བྱེས་མཁས་སྙན་གྲྭ་ཚང་དུ་གནས་མཇལ་དང་འདུས་མང་ལ་གཏམ་བཤད། ཚེས་17་ཉིན་དཔལ་ལྡན་གསང་ཆེན་སྨད་རྒྱུད་གྲྭ་ཚང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འདེགས་འབུལ་སྐབས་མཉམ་ཞུགས། དེ་བཞིན་ཨུ་རྒྱན་གླིང་དགོན་པ་དང་རྫོང་དཀར་ཆོས་སྡེ་དགོན་པ་བཅས་སུའང་གནས་མཇལ་ཞུས་ཡོད། གཞན་ཡང་། མཛད་སྒོ་དང་། ཟབ་སྦྱོང་། བགྲོ་གླེང་སོགས་ཚོགས་འདུའི་རིགས་ལ་གང་ཐུབ་ངོ་བཅར་ཞུས་ཡོད་ཀྱང་། ལས་རིམ་སྔོན་སྒྲིག་རྐྱེན་པས་ངོ་བཅར་མ་ཐུབ་པ་ཁག་ལ་ཆོས་རིག་དྲུང་ཆེ་ངོ་བཅར་ཞུས་ཡོད། བཅར་བ་ཁྱབ་ཁོངས་རང་སྐྱོང་སྡེ་ཚན་ཁག་གི་གནས་བབ། ཤོག་གཅིག་ཕྱིན་ལྷག་དེ་ཞིག་དེ་བྱུང་སོང་། འདི་གའི་ཁྱབ་ཁོངས་རང་སྐྱོང་སྡེ་ཚན་བོད་ཀྱི་ཟློས་གར་ཚོགས་པ་དང་། ལྡི་ལི་བོད་ཁང་། ལྡི་ལི་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་། བོད་ཀྱི་དཔེ་མཛོད་ཁང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་བཅས་ནས་རྩིས་ལོའི་ནང་ལས་དོན་བྱེད་གྲུབ་སོ་སོའི་ལས་བསྡོམས་སྤྱི་འཐུས་ལྷན་ཚོགས་སུ་ཕུལ་བའི་ལས་བསྡོམས་རྒྱས་པའི་ནང་འཁོད་ཡོད་པ་བཅས་ཀྱི་ལས་བསྡོམས་སྙིང་བསྡུས་སུ་ཆོས་རིག་བཀའ་བློན་གྱིས་ཕྱི་ལོ་2025་ཟླ་བ་9་པའི་ཚེས་10་ལ། ཚེས་10་སོང་ནོར་ན། དེ་རིང་གི་ལས་རིམ་དྲུག་པའི་ནང་གསེས་ཁ་པ། སྤྱི་འཐུས་རྒྱུན་ལས་ཀྱིས་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ། ཡིག་ཆ་ཨང་བདུན་པ། སྙན་སྒྲོན་གནང་མཁན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་བདུན་པ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024་ཟླ་བ་4་པའི་ཚེས་1་ནས་ཕྱི་ལོ་2025་ཟླ་བ་3་པའི་ཚེས་31་བར་གྱི་ལོ་འཁོར་ལས་བསྡོམས་རྒྱས་པར་སྤྱི་འཐུས་རྒྱུན་ལས་ནས་གཟིགས་ཞིབ་ཀྱིས་དོགས་འདྲི་ཁག་གཤམ་གསལ། གཅིག་ཆོས་རིག་ལས་བསྡོམས་རྒྱས་པ་ཤོག་གྲངས་གཉིས་པར་རྒྱ་གར་ནས་དགོན་པ་གཅིག་དང་བལ་ཡུལ་ནས་དགོན་པ་ལྔ། འབྲུག་ནས་དགོན་པ་བཞི་བཅས་བསྡོམས་དགོན་སྡེ་ཁག་10་ལ་འདི་ལས་དང་ས་གནས་འགོ་འཛིན་བརྒྱུད་ལན་མང་ཞབས་སྐུལ་ཞུས་ཀྱང་། འགེངས་ཤོག་གནང་འབྱོར་མ་བྱུང་ཞེས་གསལ་ཐད་དགོན་སྡེ་དེ་དག་གི་མཚན་གང་ཡིན་དང་། དེ་ནས་ཞབས་སྐུལ་གང་ཞིག་ཞུས་ཡོད་མེད་གསལ་འཁོད་མི་འདུག་པའི་ཞིབ་ཕྲ་གསལ་བཤད་ཡོང་བ། གཉིས། ཆོས་རིག་ལས་བསྡོམས་རྒྱས་པ་ཤོག་གྲངས་14། ཆོས་བརྒྱུད་སྤྱི་ཡི་ཐོག་ཉམས་ཆག་གང་མཆིས་ཞིབ་འཇུག་གནང་བ་ཞེས་པའི་འགོ་བརྗོད་འོག་དོན་ཚན་ལྔའི་ཐོག་ཞིབ་འཇུག་ཆེད། དགོན་སྡེ་76་ཙམ་ལ་དངོས་སུ་སྐོར་སྐྱོད་ལེགས་གྲུབ་བྱུང་ཞེས་གསལ་བ་ཙམ་ལས་དགོན་སྡེ་76་ལ་ཞིབ་འཇུག་གང་ཞིག་གནང་བའི་གྲུབ་དོན་གསལ་འཁོད་མེད་པ་མ་ཟད། རྒྱ་བལ་འབྲུག་གསུམ་ཁུལ་དུ་དགོན་སྡེ་76་ལས་མེད་པ་ཡིན་ན། ཡང་ན་དམིགས་བསལ་དགོན་སྡེ་76་གཅིག་པུར་ཞིབ་འཇུག་གནང་དགོས་པའི་རྒྱུ་མཚན་གང་ཡིན་དང་། ལས་གཞི་འདི་ཡི་ཆེད་འགྲོ་སོང་ག་ཚོད་བཏང་ཡོད་མེད་བཅས་ཀྱི་ལན་གསལ་དགོས་གལ། གསུམ། ཆོས་རིག་ལས་བསྡོམས་རྒྱས་པ་ཤོག་གྲངས་15་16་ནང་། རྩིས་ལས་ནང་ཀིརྟི་རིན་པོ་ཆེ་མཆོག་གིས་མཛད་པའི་སློབ་དེབ་བློ་གསལ་མགུལ་རྒྱན་གྱི་ལས་གཞིའི་ཆེད་ཧིན་སྒོར་འབུམ་14་ལྷག་ཙམ་བཏང་ཡོད་ཅེས་གསལ་ཐད། རང་གཞུང་ཤེས་རིག་ལས་ཁུངས་ནས་སློབ་དེབ་ཆ་ཚང་གཏན་འབེབས་དང་འགྲེམས་སྤེལ་གནང་དང་གནང་མུས་ཀྱང་། དམིགས་བསལ་སློབ་དེབ་བློ་གསལ་མགུལ་རྒྱན་གྱི་འགྲོ་སོང་ཕོན་ཆེ་གཏོང་དགོས་པའི་རྒྱུ་མཚན་གང་ཡིན་ནམ། བཞི། ཆོས་རིག་ལས་བསྡོམས་རྒྱས་པ་ཤོག་གྲངས་24། རྩིས་ལས་ནང་སྐུ་རྟེན་རྣམ་པར་གསོལ་ཕོགས་ཐོག་ཧིན་སྒོར་འབུམ་10,86,000་ཐམ་པ་ཆོས་རིག་མ་དངུལ་ནས་ཕུལ་ཞེས་གསལ་ཐད། སྐུ་རྟེན་རྣམ་པ་རྒྱུན་དུ་ཕྱག་ལས་ཇི་ཡོད་དང་རྡ་རམ་ས་ལར་རྒྱུན་བཞུགས་དགོས་ཀྱི་ཡོད་མེད། སྐུ་རྟེན་རྣམ་པར་གཞུང་འབྲེལ་གདན་ཐོབ་གནས་རིམ་འཕར་རྒྱུ་ཡོད་མེད། ད་ལྟའི་ཆར་སྐུ་རྟེན་ག་ཚོད་ཡོད་མེད། དམིགས་བསལ་ཕོགས་ཐོབ་སྤྲོད་དགོས་སའི་སྐུ་རྟེན་རྣམས་ཀྱི་མཚན་ཆ་ཚང་གསལ་བཤད་ཡོང་བ། ལྔ། ཆོས་རིག་ལས་བསྡོམས་རྒྱས་པ་ཤོག་གྲངས་31། རྩིས་ལས་ནང་དགོན་པ་ཉམས་གསོ་དང་གསར་རྒྱག་རིགས་ལ་སྔོན་རྩིས་མ་དངུལ་ནས་ཧིན་སྒོར་འབུམ་99,79,560་མཐུན་འགྱུར་གནང་གསལ་ཁོངས། སིམ་ལ་འཕགས་ཡུལ་ཇོ་ནང་མ་རྐང་རྟག་བརྟན་ཕུན་ཚོགས་ཆོས་གླིང་དགོན་པར་ཉམས་གསོའི་ཆེད་མཐུན་འགྱུར་རོགས་དངུལ་ག་ཚོད་གནང་ཡོད་མེད་དང་། བལ་ཡུལ་སྤུ་ཡ་ར་བཀྲ་ཤིས་གླིང་ས་གནས་འགོ་འཛིན་ཁྱབ་ཁོངས། བསམ་རྡོར་ཡོད་པའི་རྟ་སྒ་དགོན་པ་གསར་བཞེངས་ཆེད་མཐུན་འགྱུར་གནང་གནས་གསལ་ཐད། རྟ་སྒ་དགོན་པ་ཞེས་པའི་དགོན་པ་དེའི་ངོ་སྤྲོད་སྙིང་བསྡུས་དང་དེར་མཐུན་འགྱུར་གང་ཞིག་གནང་ཡོད་མེད་གསལ་བཤད་ཡོང་བ། དྲུག་ཆོས་རིག་ལས་བསྡོམས་རྒྱས་པ་ཤོག་གྲངས་39། ཆོས་སྡེ་དགེ་རྒན་ཟབ་སྦྱོང་ཞེས་པའི་འགོ་བརྗོད་འོག་རྩིས་ལས་ནང་བོད་གཞིས་ཆོས་སྡེ་ཁག་གི་དགེ་རྒན་རྣམ་པ་གཞི་རིམ་སློབ་ཁྲིད་གནང་སྐབས་གནང་སྟངས་སྐོར་ཟབ་སྦྱོང་གོ་སྒྲིག་གནང་བར་བསྔགས་འོས་སུ་མཐོང་ཡང་། དགོན་སྡེ་11་གི་དགེ་རྒན་15་ཙམ་ལ་མཉམ་ཞུགས་མ་ཐུབ་པའི་རྒྱུ་མཚན་ཇི་ཆགས་རྒྱུ་རྐྱེན་ཇི་ཆགས་དང་། མ་འོངས་པར་ལས་གཞི་འདི་ཉིད་མུ་མཐུད་གོ་སྒྲིག་གནང་འཆར་ཡོད་མེད་བཅས་ཀྱི་སྐོར་གསལ་བཤད་ཡོང་བ། བདུན། ཆོས་རིག་ལས་བསྡོམས་རྒྱས་པ་ཤོག་གྲངས་40། བོད་ཀྱི་སྲོལ་རྒྱུན་གཞས་སྣ་རྙིང་པ་ཕྱོགས་སྒྲིག་ཞེས་པའི་འགོ་བརྗོད་འོག་བོད་ཀྱི་བཟོ་ཞིང་འབྲོག་གསུམ་གྱི་ལས་རྩོལ་བྱེད་སྟངས་སོགས་ཡུལ་གྲུ་ཁག་གི་གཞས་ཚིག་དང་གླུ་གར་སོགས་ཁྱོན་གཞས་སྣ་36་ཕྱོགས་སྒྲིག་ཞུས་ཡོད་ཅེས་གསལ་ཐད། བོད་ཀྱི་སྲོལ་རྒྱུན་གཞས་སྣ་རྙིང་པ་36་ཕྱོགས་སྒྲིག་གནང་བ་དེ་དག་གི་མིང་དང་། གཞས་སྣ་དེ་དག་ལུང་ཚན་གང་དང་གང་གི་གཞས་སྣ་ཡིན་པ་ཞིབ་ཕྲ་གསལ་བཤད་ཡོང་བ། བརྒྱད། ཆོས་རིག་ལས་བསྡོམས་རྒྱས་པ་ཤོག་གྲངས་285། སློབ་གཉེར་བའི་ཆ་རྐྱེན་གནས་སྟངས་ཞེས་པའི་འགོ་བརྗོད་འོག་སློབ་ཕྲུག་མང་ཆེ་བ་སློབ་ཡོན་གང་ཡང་མ་བཞེས་པའི་ཐོག་མ་འོངས་བོད་ཀྱི་མི་རིགས་སྐྱེད་སྲིང་བྱེད་མུས་ཡིན་ཞེས་འཁོད་ཐད། མཐོ་སློབ་འདིས་མ་འོངས་བོད་ཀྱི་མི་རིགས་སྐྱེད་སྲིང་བྱེད་པ་ སློབ་མའི་མི་འབོར་འཕེལ་རྒྱས་གཏོང་དགོས་ཡོད་པ་ལྟ་བུར་མཐོང་བས་དེ་ལྟར་ཡིན་མིན་དང་། ནོར་གླིང་མཐོ་སློབ་ནང་ད་ལྟའི་ཆར་སློབ་མ་དང་དགེ་རྒན་ག་ཚོད་ཡོད་མེད་གསལ་བཤད་ཡོང་བ། དགུ། ཆོས་རིག་ལས་བསྡོམས་བརྒྱུད་པ་ཤོག་གྲངས་292། ཚོང་འབྲེལ་སྡེ་ཚན་ཞེས་པའི་འགོ་བརྗོད་འོག་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་འདི་བཞིན་དཔལ་འབྱོར་འདུ་འགོད་སྡེ་ཚན་གྱི་ཐོན་སྐྱེད་རྣམས་སྤོབས་པ་ཆེན་པོའི་ཐོག་ནས་རྒྱལ་སྤྱིའི་འགྲན་རྩོད་ལྡན་པའི་ཁྲོམ་རའི་ནང་ཚོང་འགྲེམས་བྱེད་མུས་དང་ཞེས་གསལ་ཏེ། རྩིས་ལས་ནང་ནས་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་དཔལ་འབྱོར་འདུ་འགོད་ཁོངས། འཁོར་ཚན་སྡེ་ཚན། རིག་ཚོང་སྡེ་ཚན། མཐའ་ལས་སྡེ་ཚན། ཚོང་འབྲེལ་སྡེ་ཚན། ཕྱི་ཚོང་སྡེ་ཚན། ནང་ཚོང་སྡེ་ཚན། ནོར་གླིང་མགྲོན་ཁང་དང་ཟ་ཁང་བཅས་ཀྱི་སྡེ་ཚན་ནས་གཙང་ཁེ་ཇི་བྱུང་གི་བསྡོམས་འབོར་དང་སྒྲིག་གཞིའི་དགོངས་དོན་གཙང་ཁེ་འབབ་བོད་མིའི་སྒྲིག་འཛུགས་ལ་ཕུལ་ཡོད་མེད་བཅས་ཀྱི་ལན་གསལ་ཡོང་བ། 10། ཆོས་རིག་ལས་བསྡོམས་བརྒྱུད་པ་ཤོག་གྲངས་294། ཆོས་ནོར་མགྲོན་ཁང་དང་ཟ་ཁང་ཞེས་པའི་འགོ་བརྗོད་འོག་ཆོས་ནོར་མགྲོན་ཁང་ནི་རྡ་ས་མིང་རྒན་གྱི་མགྲོན་ཁང་ཡག་ཤོས་དེ་ཡིན་པ་མ་ཟད། མགྲོན་ཁང་འདིའི་ནང་ཕེབས་མཁན་མང་ཆེ་བ་འཛམ་གླིང་ནང་སྙན་གྲགས་ཡོད་པའི་མི་སྣ་ཁག་ཡིན་ཞེས་འཁོད་དེ། རྩིས་ལས་ནང་སྙན་གྲགས་ཡོད་པའི་མི་སྣ་སུ་ཕེབས་ཡོད་པ་དང་། ད་ལྟའི་ཆར་ལས་བྱེད་ག་ཚོད་ཡོད་མེད། རྩིས་ལས་ནང་གཞུང་སྲུང་བདེ་གསུམ་གྱི་གནས་སྟངས་ཇི་ཆགས་ཞིབ་གསལ་འགྲེལ་བཤད་ཡོང་བ། 11། ཆོས་རིག་ལས་བསྡོམས་བརྒྱུད་པ་ཤོག་གྲངས་365། བཀྲ་ཤིས་ལྗོངས་ས་གནས་འགོ་འཛིན་ལས་ཁུངས་ཞེས་འཁོད་ཐད། ད་ལྟའི་ཆར་བཀྲ་ཤིས་ལྗོངས་ས་གནས་འགོ་འཛིན་དེ་སུ་ཡིན་པ་དང་ལས་ཁུངས་གང་དུ་ཡོད་མེད་གསལ་བཤད་ཡོང་བ་བཅས། ཤོག་ཚད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།